བཀྲ་ཤིས་བདེ་ལེགས། ད་ཡང་དེར་སྒོ་ནས་ཅིག་ཡང་བཅར་ཆོག་པ་ཅིག་ཞུ་བ་ཡིན། ད་ལྟ་དེ་ད་ངས་ཁ་སང་དུ་ཅིག་ངས་ད་བིས་ཅིག་རྣམ་པ་ཚོ་ལ་ཡ་སྙན་སྒྲོན་ཞུས་པ་ཡིན། ད་དེ་རིང་འདི་གནས་ཚུལ་ཅིག་ད་ཅིག་གི་ཁ་སོར་ཡང་ཡོད་ལྷག་བསྡད་པ་དེ་འདྲ་མང་པོ་ཞིག་འདུག་ད་ངས་ད་ལན་རྒྱབ་དགོས་ཡ་དེ་འདྲ་ག་རེ་ཡིན་ཟེར་ན། ད་ལྟ་ཉིན་ཞག་ད་ལྟ་ཁོང་ཚོའི་ཕ་གི་ཡུ་རོབ་དང་ཨ་ནི་ཨ་རི། ཁོ་རང་ཚོ་དམངས་གཙོ་ཁ་བརྡ་དོལ་རྒྱལ་ཚོགས་པ་ཚོ་དམངས་གཙོ་ཁ་བརྡ་ཁོ་གཉིས་མཉམ་དུ་ཡིན་ཞེས་ཁོ་རང་ཚོ་ད་ཆ་འགྲིམ་འགན་ཡོད་ཤེས་ད་ད་ལྟ་དེ་ཤར་རྩེ་གྲྭ་པ་ཡིན་ཟེར་མཁན་དགེ་བཤེས་ཡིན་ཟེར་མཁན་དཀོན་མཆོག་རྒྱལ་མཚན་ཟེར་མཁན་དང་། ད་ལྟ་དགེ་བཤེས་བཟོད་པ་ཟེར་མཁན་དེ་དང་། ཁོ་ཚོ་མང་པོ་ཅིག་མཉམ་དུ་དེ་དང་ད་དེ་ནི་མ་རུག་རུག་བྱས་བྱས་ད་དངོས་སུ་ཐོན་བྱས་རྒྱལ་བ་རིན་པོ་ཆེ་ལ་ཡང་དངོས་སུ་ཁོ་རང་ཏཱ་ལའི་བླ་མ་ཏཱ་ལའི་བླ་མ་ཟེར་བའི་རྒྱ་མིའི་ལབ་སྟངས་རང་བྱས་བྱས་ཁོ་ཚོ་ད་ཁ་བཏང་ཡོང་གི་འདུག་བ། ད་ཁོ་ཚོའི་དགེ་བཤེས་བཟོད་པ་དང་ཁོ་ཚོས་བཤད་ཡ་ལ་ད་བོད་གཞུང་དང་རྒྱ་དགའ་ལྡན་ཕོ་བྲང་གི་འདི་ལ་ལན་དགོས་ཀྱི་ཡོད། འོ་དེ་འདྲ་ཅིག་བཤད་སོང་། ད་འདི་ངས་འདུག་བལྟས་ཡོང་དུས་སྒང་ལ་ཡ། ད་ཁ་སང་ལབ་པ་ནང་བཞིན་རེད། སྙིང་རྗེ་ད་རྦད་ཡ་ང་ཡ་ར་ཅིག་སྐད་ཆ་རེད། སྙིང་རྗེའི་ཡུལ་གྱི་ནག་ཕྱོགས་སྡེར་གཏོགས་ཀུན། སྡང་དང་གདུག་པའི་བློ་ངན་རབ་ཞི་ནས། བླང་དོར་འབྱེད་པའི་བློ་མིག་མྱུར་ཐོབ་ཅིང་ཟེར་ད་རང་ད་ཚིག་འདི་རེད་ད། ད་བླང་དོར་འབྱེད་པའི་བློ་མིག་མེད་པའི་གི་ད་རྐྱེན་གྱིས། ད་རྒྱལ་བ་རིན་པོ་ཆེ་ལ་ལན་འཁྱེར་ཤོག་ཟེར་ཡ་སོང་རེད། སོ་སོའི་མ་རུངས་པ་18་བྱས། དེ་ལ་ཡ་ད་རྒྱལ་བ་རིན་པོ་ཆེ་ལན་དགོས་ཀྱི་ཡིན་ཟེར། ད་ངས་དེར་འདི་ཡིན་དང་བླངས་ཞུ་ཡ་དེ། རྒྱལ་བ་རིན་པོ་ཆེ་འདི་འདྲའི་དཔེ་དེ་ཁ་སོ་རེད། མ་སེམས་ཅན་ཐམས་ཅད་དང་ཨ་ནི་བོད་སྤྱི་གི་སྤྱི་པའི་དོན་དག་ལ་ཡ་ཕྱག་ལས་གནང་རྗེས་འདི་འདྲའི་ལ་ཡ་ཁྱེད་རང་ཚོ་མི་ཐབས་ཆག་སོ་འདི་འདྲ་ལ་ཡ་ལན་རྒྱབ་ཐུབ་ཡ་ལན་རྒྱབ་དགོས་ཡ་ཡོད་མ་རེད་ལ་རྒྱབ་གི་མ་རེད་ལ་རྒྱབ་ཡ་གི་དུས་ཚོད་ཡོད་མ་རེད་འདི་འདྲའི་རེད་བ། དེ་དང་མཚུངས་པའི། སྲིད་སྐྱོང་བློ་བཟང་སེང་གེ་གིས་གཙོས་པའི་ད་འགོ་ཁྲིད་པའི་གི་ད་ལྟ་བཙན་བྱོལ་སྒྲིག་འཛུགས་ཀྱི་བ་བཀའ་ཤག་དང་སྤྱི་འཐུས་ཀྱི་དེ་གས་ཁྱོད་ཚོ་ལ་ཡ་དེ་འདྲའི་ཁྱོད་ཚོ་ལ་མགོ་འཁོར་ཁྱོད་ཚོ་ལན་རྒྱག་ཡ་གི་དུས་ཚོད་ཡོད་མ་རེད་རྒྱབ་གི་མ་རེད་དེ་ལན་རྒྱབ་ནས་དེ་དུས་ཚོད་འཕྲོ་བརླག་ར་ཞིག་རེད་བསམ་གི་འདུག་ངས། དེ་རེད་ང་ཚོ་ངས་སོ་རེ་མི་ཐབས་ཆག་ཅིག་ད་ཁྱོད་ཚོ་ལ་ཡ་འདི་ད་ང་རེ་མ་བསྐུལ་དང་བླངས་བྱས་བྱས་ཁྱོད་ཚོ་ལ་ངས་ལན་མ་ཐེབས་ཅིག་ཡོད་མ་རེད་བསམ་གི་འདུག་ཁྱོད་ཚོ་དེ་ལ་ཡ་ངས་རེད་བ། དེ་ཡོད་དུས་ངས་ཁྱོད་ཚོར་ལན་ག་རེ་རྒྱག་གི་ཡོད་ཟེར་ན་དང་པོ་ཁྱོད་ཚོ་ཕ་གི་ཡོ་རོབ་དང་དམངས་ཁྲོད་ཁ་བརྡ་ཅིག་ད་ལྟ་འདི་ཉིན་ཤར་ད་ལྟ་ཆུ་བི་གནང་བའི་སྐབས་ཁྱོད་ཚོ་ད་འདི་ཞེ་པོ་ཅིག་བྱེད་ཡ་འདུག་སྤྱི་ཚོགས་ནང་ལ་ད་ཞེ་པོ་ཅིག་བྱེད་ཡ་འདུག་བསམ་ཀྱང་ཧང་ར་ཅིག་སངས་ཅིག་ཁོ་རང་ད་ཅིག་རྣ་བ་ར་ཅིག་དག་བྱས་རེད་བ། ད་ཅིག་འཛམ་བུ་གླིང་ཚང་མས་ད་ཅིག་ལྟ་གི་འདུག་ཞེ་པོ་ཅིག་དཔེ་ད་ཅིག་བྱེད་ཡ་འདུག་ད་ཅིག་ཀུན་ཅིག་ཐོན་ཡ་འདུག་བསམ་བྱས་ཅིག་བྱེད་ཡ་འདི་ཁྱེད་རང་ཚོ་འདི་ཁ་སོ་རེད། ད་མིག་གི་ལོང་བ་ཅིག་གཡང་ས་ཁྲིད་བསྡད་པ་གཅིག་པ་རེད་བསམ་གི་འདུག་ངས་ད། མིག་གི་ལོང་བ་ཅིག་གཡང་སའི་ཁྲིད་བསྡད་ད་གཞས་འཁྲབ་གི་ཡོད་པ་གཅིག་པ་རེད་བསམ་པའི་ངས་འདི། ད་རྔམ་བརྗིད་ཅིག་མ་གཏོགས་ཟ་ཡ་རེད་ཁྱེད་རང་ཚོ་ད་མ་རེད་བ། ད་འདི་ངས་ཁྱེད་རང་ཚོ་ལ་ད་སྙིང་རྗེ་ང་རའི་སྙིང་རྗེ་ཀུན་ནས་བསླངས་ནས། རྗེ་རིན་པོ་ཆེ་གིས་རྟེན་འབྲེལ་བསྟོད་པ་ནང་ལ་གསུངས་པ་ནང་བཞིན། འཇིག་རྟེན་རྒུད་པ་ཇི་སྙེད་པ་དེ་ཡི་རྩ་བ་མ་རིག་སྟེ་གསུངས་པ་ནང་བཞིན་ད་འདི་རེད་ད་མ་རིག་པ་ཀུན་ནས་བསླངས་ནས་ད་ཁྱེད་རང་ཚོ་ད་མ་རིག་པ་ད་ལོག་ལྟ་ཆ་ཚང་ད་འཛོམས་བསྡད་པའི་དེ་འདྲ་ཅིག་ཀུན་བསླངས་ད་ཁྱོད་ཚོ་ད་ད་རྒྱལ་བ་རིན་པོ་ཆེ་གིས་གཅིག་ལན་དགོས་གཉིས་དགོས་ཟེར་གི་རེད་པ། འདི་ལན། རྒྱབ་དགོས་ཡ་མི་འདུག་བསམ་གི་རྒྱལ་བ་རིན་པོ་ཆེ་དང་རྒྱབ་གི་མ་རེད་ལ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ཡང་བསྐྱར་ཞུ་དགོས་ཡ་མི་འདུག་ད་དེ་རིང་ངས་དེ་ཞུ་ཡ་འདི། ད་དོལ་རྒྱལ་གྱི་ལོ་རྒྱུས་དང་གཅིག་ཕྱིར་ངས་ཞུ་དགོས་ཡ་མི་འདུག་ཁྱེད་རང་ཚོ་དངོས་གནས་གཅིག་ད་མི་མང་ཡིན་འདི་ད་སུ་སུ་བལྟས་པ་ཡིན་ནས་ཉིན་ཞག་དེ་འདྲ་སྐུ་ཞབས་ཡང་སྟེང་སེ་ར་སྨད་ནས་ཡིན་པའི་སྐུ་ཞབས་ཡང་སྟེང་དགའ་ལྡན་ཕོ་བྲང་གི་ད་ལྟ་ཞབས་ཕྱི་ཞུས་གནང་མཁན་ཡང་སྟེང་རིན་པོ་ཆེ་གིས་གསུངས་པ་དེ་འདི་པ་གསལ་པོ་གཟིགས་པའི་འདི་ནང་ལ་ལོ་རྒྱུས་དངོས་གནས་སྒྲ་དག་གསལ་གསུམ་དངོས་གནས་དྲང་གནས་པའི་ལོ་རྒྱུས་དེ་ཚད་མ་འཛིན་ཆོག་པ་ཅིག་རེད། འོ་འདི་ཅིག་སྐུ་ཞབས་ཡང་སྟེང་གིས་གསུངས་ཏེ་ཡང་སེ་ཉན་པ་ཡིན་ན་ད་འདི་ལས་ལྷག་ཅིག་ད་ང་ཚོ་ལ་དགོས་ཡ་མི་འདུག་བསམ་གི་འདུག་ངས་ད་ལྟ་སྤྱི་ཚོགས་ནང་ལ་ཡང་དངོས་གནས་རིན་པོ་ཆེ་གིས་ཞེ་པོ་ཅིག་གསལ་པོ་འདི་འདྲ་ཅིག་བཀའ་གནང་ཤག་ད་ངས་དེ་འདྲ་ག་རེ་ཞུ་ཡ་ཟེར་ན་ཉིན་ཞག་ད་ལྟ་ཁ་སང་ངས་བིས་ཞུས་ཡོད་ལ་དེ་རིང་ངས་ག་རེ་ཅིག་ག་རེ་ཞུ་ཡ་ཡིན་ཟེར་ན། ད་ལྟ་ད་དང་པོ་དེ་རྒྱལ་བ་རིན་པོ་ཆེ་གིས་དོལ་རྒྱལ་བཀག་ཡ་དེ། དགོན་པ་གྲྭ་ཚང་ནང་ལ་དོལ་རྒྱལ་གཙང་མ་བཟོ་ཡ་དེ་མནའ་སྐྱེལ་བཅུག་ཡ་དེ་ཡོད་རེད་བ་ད། འོ་འདི་བཙུགས་ཡ་དེ་དཔེ་དགེ་འདུན་དཔེ་དམངས་ཀྱི་ད་འདུལ་བ་དང་མཐུན་པའི་ད་འདི་ག་རེ་ཟེར་དགོས་རེད་ཤུགས་ལྡན་མ་བཀག་ཅིག་གཙང་མ་བཟོས་གནང་ཡ་དེ་དཔེ་དབྱེ་བ་བཅད་ཡ་དེ་རེད་བ། འདི་དབྱེ་བ་བཅད་དེ་ཧ་ལས་པའི་གི་ད་ཧ་ལས་པའི་གི་ད་ང་ཚོ་མ་ཟེར་འདི་རེད་ད། སྙིང་སྟོབས་དང་སྔོན་ལ་ཞུས་པ་ན་སྙིང་སྟོབས་རྨད་དུ་བྱུང་བ་ཅིག་རེད་བ། ཁྱོད་ཀྱིས་ལྷག་བསམ་ཁྱོགས་ལ་མ་ལངས་པས། ལུས་ཅན་ཕན་བདེའི་ཁུར་ནི་བཅག་མ་བྱེད། རླབས་ཆེན་སྤྱོད་པ་ཀུན་གྱི་མཐར་སོན་པ། སྙིང་སྟོབས་རྨད་དུ་བྱུང་ལ་གསོལ་བ་འདེབས། ཞེས་མཁས་གྲུབ་རྗེ་གིས་ད་དཔལ་ལྡན་ས་པ་ན་གསུངས་འདུག་བ། འོ་འདི་ད་ག་རང་རེད། འོ་འདི་དཔེ་རྒྱལ་བ་རིན་པོ་ཆེ་འདི་ང་ཚོ་ཆེད་དུ་ཞུ་ཆོག་པ་ཞིག་རེད། ལར་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་དོལ་རྒྱལ་གཙང་མ་བཟོ་དགོས་ཡ་བཟོ་ཡ་དེ་བཟོ་སྟངས་དེ་ད་འདུག་ཅེས་རྒྱལ་བ་སྐུ་ཕྲེང་13་པའི་རྗེས་ལ་ཡ་ད་ག་ད་སྐུ་དོལ་རྒྱལ་ཡར་ལངས་ཡོད་སྲིད་དམ་སྲིད་དུ་མ་སོང་ཡར་ལངས་ཡོང་ཡ་དེ་རྒྱལ་བ་སྐུ་ཕྲེང་13་པ་དགོངས་པ་རྫོགས་ནས། འདི་50་ད་ག་སུ་རེད། དྲུག་50་ང་གྲངས་ནས་སྐུ་མདུན་དགུང་ལོ་ད་དགུང་ལོ་ཆུང་དྲགས་པས་ད་ག་སྐུ་ཕྲེང་14་པའི་ཡང་སྲིད་མ་ཕེབས་གོང་ཟེར་ནས་དེ་ནས་བྱས་ནས་ད་མ་ད་ལྟ་བོད་ཤོད་ད་ས་ད་ལྟ་བར་དུ་70་དོན་གྲངས་ཀྱི་བར་དུ་ད་ལངས་སྲིད་ལངས་ཡོང་བ་རེད་བ་ད། ད་དམ་སྲི་ལངས་ཡ་དེ་འདི་ཁོ་རྒྱལ་བ་དཀོན་མཆོག་གསུམ་པའི་གི་ད་དངོས་གནས་དྲང་གནས་ཤུགས་ཆེན་པོ་ཞེ་པོ་ཅིག་བཀག་འདུག་བ། འོ་གཅིག་འདི་རེད། ད་ངས་ད་ལྟ་འདི་ག་རེ་ཡང་བསྐྱར་ད་ངས་སྐད་ལྡབ་སྐྱོར་ཆགས་འདུག་ད་ངས་འདི་གསལ་བཤད་ནན་བཤད་བྱས་ངས་འདི་ཞུ་གི་ཡོད། ཁྱེད་རང་ཚོ་ལ་རེད་བ། ལན་འདི། ཁྱེད་རང་ཚོ་གི་ཆུ་མགོ་གངས་ལ་གཏུགས་པའི། ད་ཕ་བོང་ཁ་ད་ཁྱོད་རང་ཆོས་བརྒྱུད་འཛིན་མཁན་ཡིན་པའི་སྐད་ཆ་རེད་བ། ད་འདི་ཕ་བོང་ཁ་གི་སོ་སོའི་ཆོས་བརྒྱུད་འཛིན་ས་གི་ཆུ་མགོ་གངས་ལ་ཐུག་ས་གི་བླ་མས་ག་རེ་བཤད་ཡོད་རེད་བ། ད་ངས་ལུང་འདི་མར་དྲངས་ཆོག་ད་ངས་ལུང་འདི་དྲང་གི་ཡིན་རེད་བ། འདི་ནང་ལ་ཡང་ག་རེ་ཡོད་རེད་ལབ་པ་ཡིན་ན། འདི་འདི་རེད། ཁྱེད་རང་ཚོ་གི་ད་ལྟ་དང་པོ་དེ་ལ་ཡང་འདི་རེད། ག་སོ་རེད་ད་ལྟ། འདན་མ་བློ་བཟང་རྡོ་རྗེ་ཟེར་བ་ཁོ་རང་གིས་བརྩམས་པ། པར་པ་དཔལ་ལྡན་ནས་པར་སྐྲུན་བྱས། པར་སྐྲུན་ཕ་བོང་ཁ་བདེ་གཤེགས་སྙིང་པོའི་དཔལ་བཟང་པོའི་རྣམ་པར་ཐར་བ། དོན་ལྡན་ཚངས་པའི་སྒྲ་དབྱངས་ཟེར་གྱི་ད་འདི་ད་ལྟ་འདི་ནང་ལ་ཡ་གསལ་པོ་ཞེ་པོ་ཅིག་འདུག་བ། ག་རེ་ཡོད་རེད་ཟེར་ན། འདི་ནང་ལ་ཡ་གསལ་པོ་ཞིག་ད་དཔེ་འདི་གསུངས་ཡོད་རེད། ཨོ་ཡ། ཨོ་ལགས་སོ། གུས་འབངས་ཕ་བོང་ཁའི་སྐྱེ་མིང་པ་ནས་ཞུས་པ། རྩེ་མཁན་དྲུང་ཆེན་མོ་བརྒྱུད། བཀའ་སྤྱི་ཕེབས་དགོངས་དོན། བཀའ་སྤྱི་ཕེབས་དགོངས་དོན་ས། སྔ་ལོ་ཟླ་བ་12པའི་ཚེས་22ཉིན་ཞུ་ཤོག་ཕུལ་སོན་བཞིན། དེར་སྲས་རེ་རེ་བཞིན་ཚིག་གི་བརྡ་སྤྲོད་བཀའ་དྲིན་ཆེ་བའི་གུས་འབངས་རང་ནོངས་པ་ཁོ་ན་ལས་ཞུ་འོས་ཆ་ཙམ་མ་མཆིས་པས་ཕྱིན་ཆད་བཀའ་དོན་ནམ་ཡང་ལྷོད་མེད་སྙིང་དབུས་སུ་བཅངས་ཆོག་པ། རེད་བ། འོ་དེ་རེད་ད་འདི་གཅིག་བྱས། དེ་ད་འདི་འདུག་ག་ཚོད་སྤྲུལ་དཔོན་ཞུ་མཛོད་ཅི་ཞིག་ལྷ་དགོངས་ས། ཡ་སོ། གསེར་ཐང་ཞེས་འཁོད་དོན། འོ་ཡ། ད་ལམ་སྨོས་པའི་དོན་ཚན་གསུམ་སྐོར། ད་དུང་ལུང་རིགས་ཀྱི་རྩོད་པ་ཇི་སྙེད་ཅིག་མཆིས་ཀྱང་རེ་ཞིག་དེ་ཙམ་དང་། སྔོན་དུ་སྐྱབས་འགྲོར་བརྩོན་སྐུལ་ཞེས་པ་ཁྱེད་རང་ནས་གཙོ་བོ་སྲུང་མ་ཤུགས་ལྡན་བསྟེན་གསོལ་དང་། སྔ་ལོ་སོགས་སུ་ཆོས་སྡེ་འབྲས་སྤུངས་སུ་ལམ་རིམ་ཁྲིད་བཤད་དང་ཁྲིད་བཤད་དང་འབྲེལ་བའི་སློབ་མ་རྣམས་ཤུགས་ལྡན་བསྟེན་གསོལ་ཤས་ཆེར་དར་བས། ཤས་ཆེར་དར་བའི་སྔར་ནས་ཐོག་མའི་ཕྱག་འདེབས་པ་པོ་འཇམ་དབྱངས་ཆོས་རྗེ་ནས། དགོན་གནས་དེ་ཡི་སྲུང་སྐྱོབ་བཀའ་བཀོད་གཉེར་དུ་གཏད་པ་གནས་ཆུང་ཆོས་རྒྱལ་ཆེན་པོ་ནས་འབྲས་སྤུངས་བླ་སྤྱིར་བསྟན་པ་སྔར་ནུབ་ཏུ་གཏད་ཚུལ་དགོངས་འགལ་སྔ་ཕྱིར་བྱུང་རྩ་དེར་ཐུག་པ་དང་། ལྷག་པར་འཇིག་རྟེན་དྲེགས་པར་ཚེ་འདི་ཡི་གྲོགས་སུ་སྤྱོད་པའི་སྐྱབས་འགྲོའི་བསླབ་བྱ་དང་འགལ་བ་མཐོང་བས་མ་རིག་རྨོངས་པའི་སྒྲིབ་ནོངས་ལས་ཤེས་བཞིན་དཀར་མིན་གྱི་ལམ་དུ་རང་ཉིད་ཞུགས་ཤིང་གཞན་འབྱོར་སྙིང་ཁོང་ནས་མིན་ལུགས་འཁོད་པ་དང་ནང་འགལ་དུ་མངོན་པས། ཇི་ཡིན་ཞུ་ལན་འབུལ་དགོས། སྤྱི་ཕེབས་བྱུང་ལགས་ན་གུས་འབངས་པས་མ་རྒན་དེ་ཉིད་ནས་ཤུགས་ལྡན་སྐྱེ་དམན་རྒྱུད་ཀྱི་ལྷ་ཡིན་ཚུལ་གྱིས་ད་བར་བསྟེན་གསོལ་བྱ་དགོས་བྱུང་ཡང་། ཕྱིན་ཆད་རང་ནོངས་ལ་འགྱོད་སྡོམ་དྲག་པོས་བསྟེན་གསོལ་རྐང་འཕྲིན་ནམ་ཡང་མི་ཞུ་བ་ཞེས་དམ་ཤུགས་དྲག་སྙིང་དབུས་སུ་གུས་བཅངས་ཞུ་ཆོག་པ། གནས་ཆུང་ཆོས་རྒྱལ་ཆེན་པོ་དགོངས་དྲུག་གི་གཞི་རྩར་གྱུར་པ་དང་། སྐྱབས་འགྲོའི་བསླབ་བྱ་དང་ནང་འགལ་བྱུང་བ་སོགས་དེང་ཕན་ཞུ་མཛོད་ཅི་མཆིས་དམན་ལ་ལྷག་པར་བརྩེ་བའི་མགོན་པོ་མཆོག་ནས་བརྩེ་ཆེན་བྱམས་བརྩེ་གྱི་ལྷ་དགོངས་གསལ་དང་བརྩེ་བས་གཟིགས་པ་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་འདེབས་རྟེན་ལྷ་རེག་ཨ་ཤེ་དང་བསྟན་དོན་དངུལ་བཟང་སྔགས་བཅས་གུས་པ་ཆེན་པོས་ཕུལ་ཞེས་པ་འདི་ཉིད་ཡིན་ལ་ཟེར་བ་དང་། འོ་ལགས་སོ། བྱས་ཙང་ག་ད་རྗེ་ཕ་བོང་ཁ་པས་ཁྱེད་རང་ཚོ་གི་ད། དངོས་གནས་ད་ཁུངས་གཏུགས་ས་ཁྱེད་རང་ཚོ་འདིའི་ཆོས་བརྒྱུད་འཛིན་མཁན་སློབ་མ་དང་དངོས་སློབ་ཡིན་ཟེར་ན་མི་འདུག་ད་ག་རེ་སློབ་མ་ག་རེ་ཞིག་ལབ་ཀྱི་ཡོད་ན་འོ་འདི་གི་ད་བསམ་བློ་ཡག་པོ་བཏང་དགོས་བསམ་གྱི་འདུག་ངས། སོ་སོའི་གི་ཆུ་མགོ་གངས་ལ་ཐུག་ས་གི་དཔེ་དེ་རྩ་བ་འཛིན་ས་གི་བླ་མ་འདི་སྐུ་ཕྲེང་13པ་ལ་ཡ་ག་འདྲའི་མགོ་སྐོར་བཏང་འདུག་ག་ཚོད་ངས་ཞུ་བ་ད་ག་རང་རེད་བཏང་འདུག་བ། སོ་སོའི་དཔེ་ད་སྐྱེ་དམན་ཚུལ་གྱིས་བསྟེན་པ་ཡིན་དགོངས་དག་ད་སོ་ནས་དཔེ་དེ་འདྲ་དཔེ་ད་ག་སོ་རེད་ད་གནས་ཆུང་ག་སོ་རེད་འདི་ཤུགས་ལྡན་འདི། ད་དཔེ་ག་སོ་རེད་འདི་འདྲའི་འབྱུང་པོ་རྒྱལ་འགོང་འདི་འདྲའི་དོལ་རྒྱལ་འདི། འདྲེ་ག་སོ་འཇིག་རྟེན་པའི་ལྷ་དྲེགས་པ་དེ་དཔེ་སྐྱབས་འཇུག་ག་སོ་ད་སྐྱབས་གནས་ཡང་དག་ཏུ་ཁས་ལེན་གྱི་མེད་དགོངས་དག་ངས་སྐྱབས་འགྲོའི་བསླབ་བྱ་དང་འགལ་ཤག་ད་ངས་དཔེ་དགོངས་དག་ཟེར་དཔེ་ཞུ་ཞིག་དཔེ་ཕུལ་འདུག་བ། འདི་ག་འདི་ལོ་རྒྱུས་འདི་འཁྱོག་བཤད་བྱས་ཡ་མ་རེད་བ། ལོ་རྒྱུས་འདི་དངོས་གནས་བྱས་སོ་སོ་རང་གི་སློབ་མ་གཅིག་གིས་བྲིས་བཞག་པ་ཅིག་རེད་བ། ད་འདི་དངོས་ཡོད་གནས་ཚུལ་བྲིས། ད་འདི་ལོ་རྒྱུས་འཁྱོག་བཤད་རེད་པས། འཁྱོག་བཤད་མ་རེད་བ། འདི་ཁྱེད་རང་བསམ་བློ་ཡག་པོ་བཏང་དགོས་བསམ་གི་འདུག་ངས་འདི་རེད་བ། ངས་ལོན་ཡ་གཅིག་འདི་ཡིན། འདི་བྱས་ཙང་ཀ་ད་བསམ་བློ་ཡག་པོ་བཏང་ད། དངོས་གནས་བློ་གཟུ་བོར་གནས་བསམ་བློ་ཞིག་བཏང་ད། རྒྱལ་བ་རིན་པོ་ཆེ་དགོངས་པ་ག་ས་རྒྱལ་བ་རིན་པོ་ཆེ་ད་ལྟ་འདི་ག་ས་རྒྱལ་བ་སྐུ་ཕྲེང་13པ་དགོངས་པ་རྫོགས་པའི་རྗེས་ལ། ཨ་ནི་གཞི་ནས་ཕ་བོང་ཁ་ད་ཁྱོད་ལ་དགོས་ན་གཡག་ཟེར་མཁན་བཟོ་འདྲ་ཞིག་དངོས་གནས་ད་བོད་ཡོངས་རྫོགས་ལ་ཡ་ད་དངོས་གནས་དྲང་གནས་དཀྲུགས་འདུག་བ། ད་ཁྲག་དང་རྣག་དཀྲུགས་འདུག་བ། དཀྲུག་སྟངས་དེ་ག་འདྲས་དཀྲུགས་འདུག་ད་དཔེ་བསྟན་སྲུང་ཆེན་པོ་དཔེ་རྡོ་རྗེ་ཤུགས་ལྡན། ག་ས་དེ་ནི་དཔེ་འཇམ་མགོན་བླ་མའི་བསྟན་སྲུང་། ཨ་ནི་དཔེ་ག་ས་ད་ལྟ་ག་རེ་ཡིན་གོ་ད་ལྟ་ད། དེ་ལ་ཡ་དེ་ནི་ག་གཉན་ག་ས་དེ་ལ་ཅིག་གཟིགས་འདུག་བ། ད་ལྟ་ཁོང་ཚོ་སྙན་བརྒྱུད་མཁན་པོ་ག་ཤེད་ན་ཅིག་འདི་དཔེ་ཞེ་པོ་ཅིག་མིང་བཏགས་ནས། ད་ཁྱེད་རང་ཚོ་དངོས་གནས་དྲང་འདི་ད་ཧ་ལམ་ད་སྐད་ཆ་དཔེ་དམའ་ས་ནས་བཤད་པ་ཡིན་ན་ཕ་བོང་ཁ་ཧ་ལམ་སྨྱོ་བའི་བཟོ་ཅིག་རེད། ད་དེ་དུས་ཕ་བོང་ཁ་འདིའི་སློབ་མ་བཅས་པ་ད་ཧ་ལམ་སྨྱོ་བའི་བཟོ་ཅིག་མེད་ན་ག་རེད་ད། ད་དངོས་གནས་དྲང་གནས་དཔེ་ད་དང་པོ་དེ་ལ་ཡ་ད་ཁ་སང་ངས་ཞུས་པ་ནང་བཞིན་རྒྱལ་དབང་སྐུ་ཕྲེང་13པ་དགོངས་པ་རྫོགས་ཡ་ལ་དཔེ་ད་སྐད་གསང་མཐོན་པོའི་དགུ་རྫོགས་གནང་སྒང་ཡིན་ད་ཟེར་ནས་སྐད་མཐོན་པོས་བསྒྲགས་ནས་ཕ་བོང་ཁ་འདི་ལན་ག་རེ་བརྒྱབ་ཟེར་ན། ཨོ་ད་རྒྱལ་བ་སྐུ་ཕྲེང་13པ་དགོངས་པ་རྫོགས་ཡ་རེད་ཤག་ཟེར་བྱས་ཨ་ནི་བཀའ་གནང་འདུག་བ། དང་པོ་དེ་ལ། ལམ་རྐྱང་ད་ག་གསུངས་འདུག་བ། ལོ་རྒྱུས་ནང་འདུག་བ་དེ། འདིའི་མཇུག་གུ་ཕ་བོང་ཁ་ཨོ་དེ་ག་འདྲས་ངས་བརྟག་དཔྱད་བྱེད་དགོས་འདུག་ཟེར་གསུངས་འདུག་བ། ཡང་མཁྱེན་གྱི་འདུག་བ། ག་ད་ག་དེ་འདུག་བ། སྐུ་ཕྲེང་13པ་དགོངས་པ་རྫོགས་ཚར་ལ་ད་ག་ལམ་རྐྱང་དེ་ནི་དཔེ་ད་ཤུགས་ལྡན་དཔེ་གཅིག་བལྟས་གཅིག་བཀྲམ་བཞག་དེ་སྒང་ལ་ག་ས་ག་ལ་བཀྲམ་བྱས་ཁྱོན་ནས་དཔེ་ད་ཧ་ལམ་དཔེ་ད་ཁྱི་ལ་ཤུགས་ལྡན་བསྟེན་དགོས་རེད་དགོས་རེད་བཟོས་འདུག་བ། ད་གང་ལྟར་ཁྱོད་ཚོའི་བྱེད་སྟངས་དེ། མི་ད་ཕར་བཞག་ཁྱི་ཚོ་ལ་ཤུགས་ལྡན་བསྟེན་དགོས་ཡ། དུད་འགྲོ་སེམས་ཅན་ལ་ཤུགས་ལྡན་བསྟེན་དགོས་ཡ་བཟོ་རེ་བཟོ་རེ་བྱས་འདུག་བ། ད་བྱེད་སྟངས་དེ་ཁོ་བྱེད་སྟངས་འདི་རེད་ད། གསོན་གཤིན་ཅན་གྱི་ལྷ་དེ་འདྲ་ཅིག་ད་ཁོག་ལ་ཞུགས་ནས་ད་ག་ས་ག་ལ་རྒྱུགས་ནས་ད་འདི་གཅིག་རེད་བ། ད་དེའི་མ་ཟད་པའི་ད་དུང་ཡིག་ཆ་གཅིག་ནང་ལ་ག་རེ་ཡོད་ཟེར་ན། མི་གའི་ཨ་མདོའི་ནང་ལ་ཡ་ད་ལྟ། ཨོ་ཡ་འཇམ་དབྱངས་མཁྱེན་བརྩེ་དབང་པོ་ག་རེ་གསུངས་ཤག་གསལ་པོ་ཞེ་པོ་གསུངས་ཡོད་རེད། འཇམ་དབྱངས་མཁྱེན་བརྩེ་སྤྲུལ་པའི་མཁས་པའི་ཆོས་ཀྱི་བློ་གྲོས་ཀྱིས་ཨ་ནི་འདི་གསུངས་འདུག་བ། ད་ལྟ་ཚེ་དབང་ཚེ་བརྟན་ཞབས་དྲུང་ཅིག་འདི་ཡ་ཡི་གེ་ཞིག་ཕུལ་འདུག་བ། ཨོ་ཡི་གེ་འདི་ནང་ལ་ག་རེ་བྲིས་ཤག་ཟེར་ན། ཕ་བོང་ཁ་སློབ་མ་ཡིན་ཟེར་མཁན་ཁག་ཅིག་གིས། ད་ནི། པའི་སྐུ་ཞབས་ཕ་བོང་ཁ་རིན་པོ་ཆེ་ཞལ་སློབ་ཁ་ཤས་ནས་གསར་རྙིང་གི་གྲུབ་མཐའ་ཆེན་པོ་གཙོས་པདྨ་འབྱུང་གནས་ཀྱི་སྐུ་དང་ཞི་ཁྲོའི་ལྷ་བཤིག་པ། བཛྲ་གུ་རུ་བཏོན་ན་ཕན་ཡོན་མེད་ཚུལ། པདྨ་བཀའ་ཐང་སོགས་མེ་ཆུར་སྦྱངས་པ་ལ་སོགས་པའི་ལོག་སྤྱོད་མང་པོ། གཞན་ཡང་མ་ཎི་སོགས་ཀྱི་འཁོར་ལོ་བསྐོར་བ། གཤིན་པོ་བདུད་རྩི་འཛིན་རྒྱུ་སོགས་དགོས་པ་མེད་ཚུལ་མང་པོ་བཤད་ནས་སྐྱེ་བོ་དག་ལོག་ལྟའི་གནས་ལ་འགོད་པ་དང་། མཆོག་གསུམ་ཀུན་འདུས་རྒྱལ་པོ་ཤུགས་ལྡན་སྐྱབས་ཀྱི་མཆོག་ཏུ་འཛིན་པ། ལྷོ་རྒྱུད་ཀྱི་དགོན་ཆུང་འགའ་ཞིག་གྲྭ་པ་མང་པོ་ལ་ཤུགས་ལྡན་བབས་པ་ཡིན། ཕྱོགས་མཐའ་དག་ཏུ་སྨྱོ་རྒྱུག་བྱས་ནས་རྟེན་གསུམ་བཤིག་སྤྱོད་སོགས་རང་མཚང་མང་ཞིང་། རྗེ་རྒྱལ་བ་གཉིས་པས་ཙོང་ཁ་པའི་བསྟན་པའི་རྨ་འབྱིན་ཆེན་པོར་འདུག་པས། སྤྱི་ལ་ཕན་པའི་སྤྲིངས་ཡིག་ཅིག་མཛད་ན་ཕན་པར་འདུག་བསྐྲུན་ཏེ་དབུས་གཙང་ཁམས་གསུམ་ལ་སྐྱེལ་བར་མཛད་ན་བསྟན་པའི་འཁྲུལ་སེལ་ལ་བཀའ་དྲིན་ཆེ་ཞུ། ཟེར་དེ་ཡར་ཞུས་གསུངས་འདུག་བ། ད་ཡར་ཞུས་འདུག་བ། འོ་དེ་འདྲའི་གི་དངོས་གནས་དྲང་གནས་ད་ས་དགེ་བཀའ་རྙིང་གི་སྐྱེས་བུ་དམ་མང་པོ་ཅིག་གི་དངོས་གནས་ཐུགས་ལ་ཕོག་པ། དངོས་གནས་དྲང་གནས་མི་མང་ལ་བརྡབ་གསིག་དེ་འདྲའི་གི་ད་རྩོད་གཞི་དྲེགས་པ་ཅན་གྱི་དྲེགས་པ་རྩོད་གཞི་ཅན་དེ་འདྲ་ཅིག་གིས་རྒྱལ་དབང་ལྔ་པའི་གི་ད་དངོས་གནས་དྲང་གནས་པའི་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདིས། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན། རེད་བ་ད། མགོན་སྐྱབས་དཔུང་གཉེན་མ་མཛད་ཐལ་བར་རློག་ཟེར། ད་འདི་དངོས་གནས་དྲང་དེ་དུས་ཀྱི་གསུངས་པ་དེ་བཀའ་དེ་དངོས་གནས་ཚད་མ་མེད་ན་ག་རེད་ད། དེ་འདྲས་ཀྱི་གསུངས་ནས་ད་དུང་ཁྱོད་ཚོ་རྒྱལ་དབང་ལྔ་པ་ལ་གཅིག་བྱས་ཡོད་གཉིས་ཞུགས་བྱས་མ་རེད་གཉིས་རེད་མ་རེད་ཞུ་བསད་དེ། ད་ལྟ་བར་དུ་བོད་དགའ་ལྡན་ཕོ་བྲང་གི་ད་དབུ་བརྙེས་ནས་དངོས་གནས་ད་ཨ་ལས་གཞན་པ་ད་ཕར་ཞུ་དགེ་ལུགས་པ་བསྟན་པ་གཅིག་པུ་ལ་ག་ཚོད་ཕན་འདུག་དེའི་དགོངས་པ་བཞེས་དགོས་མ་རེད་པས། དངོས་གནས་པའི་བོད་ཆོལ་ཁ་གསུམ་གཅིག་ཏུ་གྱུར་པ་དངོས་གནས་དྲང་གནས་པ་སོག་པོ་རྒྱ་ནག་ཚང་མ་ཡོན་ཆེན་པའི་ད་རུག་རུག་བཟོས་ནས་པའི་རྒྱལ་དབང་ལྔ་པའི་འོག་ལ་ཡ་ད་གང་ལྟར་ཧང་སང་ཡས་ཀྱི་བསྡུས་འདུག་པ་བྱུང་འདུག་བ། དེ་འདྲའི་གི་དངོས་གནས་རླབས་ཆེན་པོ་བཀའ་དྲིན་ཆེན་པོ་དེ་འདྲའི་གི་སྐུ་ལས་མཛད་མཁན་གཅིག་ལ་ད་ང་ཚོ་ཡང་དེ་འདྲའི་ཁྱེད་རང་ཚོ་མི་ངན་རེ་ཟུང་ཅིག་གི་ད་ཁོག་པ་ལ་ཡ་དམ་སྲི་འཛུལ་བྱས། ད་དངོས་གནས་སྲིད་ལངས་མེད་ན་ག་རེད་ད་དེ། དམ་སྲི་འཛུལ་ནས་ད་ཁྱེད་རང་ཚོ་དངོས་གནས་ད་རྒྱལ་དབང་ལྔ་པའི་གཅིག་བྱས་གཉིས་བྱས་གཉིས་ཞེ་པོ་བཤད་རྒྱུ་ཡོད་ཟེར་ཁྱོད་ཚོ་བཤད་ཀྱི་འདུག་བ། ད་ལོ་རྒྱུས་ལ་ཆོག་ཤེས་བྱེད་ཡ་མེད་ན་ཚོ་ག་རེད་ད། འདི་རེད། བྱས་ཙང་དཔེ་འདི་འདྲ་སོང་ཙང་། ད་ལྟ་རྒྱལ་དབང་སྐུ་ཕྲེང་14པ་འདིས། ཤུགས་ལྡན། བསྟེན་གསོལ་མཚམས་འཇོག་བྱེད་ཡ་དགོན་པ་གྲྭ་ཚང་གཙང་མ་བཟོ་ཡ་དེ་ཧང་སང་ཡ་གི་རླབས་ཆེན་གྱི་མཛད་པ་ཅིག་རེད་བསམ་གྱི་ཡོད་རེད་ངས། རྟེན་འབྲེལ་བསྟོད་པའི་ནང་ལ་ཡ། གང་གང་རྐྱེན་ལ་རག་ལས་པ། དེ་དེ་རང་བཞིན་གྱིས་སྟོང་ཞེས། གསུངས་པ་འདི་ལས་ཡ་མཚན་པའི། ལས་བསྡོམས་ཚུལ་ནི་ཅི་ཞིག་ཡོད་གསུངས་ཡ་ད་འདི་རེད་ད། འདི་ལས་བསྡོམས་བྱས་ཅིག་ཡོད་མ་རེད་ད། གཙང་མ་བཟོ་ཡ་དེ་དངོས་གནས་ཧང་སང་ཡ་གི་ད་ང་ཚོ་བས་ད་ཁ་ཚ་སྐུ་ཞབས་ཡང་སྟེང་གིས་གསུངས་བསྡད་ཡ་དེ། ང་ཚོ་སེམས་དགའ་དགོས་ཡ་ཅིག་རེད་ད། ང་ཚོ་དངོས་གནས་དྲང་གནས་སེམས་ནང་ལ་ཅིག་སེམས་པ་མི་ཕལ་པ་ཐེབས་ཆག་ཅིག་ལ་དཔེ་ད་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲའི་སྦྱིན་པ་གནང་བ་རེད་ད། ག་ཚོད་སྲོག་གི་སྦྱིན་པ་ཟེར་ན་མི་འདུག་འཇིགས་པ་བརྒྱད་ལས་སྐྱོབ་པ་རེད་ད། དོན་དག་ཡིན་ཉིད་འདི་རེད་ང་ཚོ་རེད་བ། འདི་འདྲའི་ཅིག་དངོས་གནས་སྐུ་ལས་སྐྱོན་མཁན་འདི་ལ་ཡ་དྲིན་ལན་ལོག་འཇལ་ཆེན་ད་འདོད་ཅིག་ཞུ་བོ་ཞིག་བས་ད་ང་ཚོ་དཔེ་ཅིག་མྱངས་སོང་། ང་ཚོ་ཆེད་ཞུ་བོ་བྱེད་རྒྱུ་འདུག་བསམ་གྱི་བྱས་ཏེ། ངས་འདི་དངོས་གནས་འདི་རེད་བསམ་གྱི་འདུག་ཁྱེད་རང་ཚོ་བྱེད་སྟངས་ད་དཔེ་ད་ཧང་སང་ཡག་གི་ད་མ་རུངས་པ། ཨ་ནི་ད་ཁ་སང་ངས་ཞུས་པ་ནང་བཞིན་རྒྱལ་འགོང་ཁོག་ལ་འཛུལ་བའི་གི་ལས་ཀ་རེད་ཤག་མ་གཏོགས་ཅིག་གི་འདི་ལ་ཡ་རྩ་བ་ཉིད་ནས་འདི་ཁྱོན་འདི་རེད་མི་འདུག་ད་ག་རེ་ཟེར་དགོས་རེད། ཅིག་གི་འཛམ་བུ་གླིང་མི་རྣམ་དཔྱོད་ཡོད་མཁན་ག་འདྲ་ཅིག་གིས་བལྟས་པ་ཡིན་ནའི། དེ་ལ་ཡ་ལག་པ་འཆང་ས་མེད་པ་ཅིག་རེད་བ། ད་ཁྱེད་ཚོ་བདེན་པའི་ར་སྤྲོད་ཟེར་ག་རེ་བདེན་པ་ར་སྤྲོད་ཟེར་ཡ་ཡོད་ད་རེད་བ། གཅིག་དེ་ང་དེ་འདི་ལབ་ཡ་ཡིན། བདེན་པའི་ར་སྤྲོད་བྱེད་སྟངས་དེ་ད་ཁྱོད་ཚོ་ཁ་སང་ཁྱོད་ཚོ་བཤད་སོང་བ། ལི་ཐང་རྒྱ་མཚོ་དང་འདི་ག་ད་ཞར་གོག་དེ་མི་དེ་ག་ས་མི་དེ་མིང་ལས་ཁོ་མིག་ཅིག་ཞར་གོག་མ་རེད་བས། ད་མི་དེ་ག་ས་ཁོ་མཁས་དབང་ཡིན་ན་ཅིག་ཡིན་ཟེར་གི་འདུག་རྒྱལ་བ་རིན་པོ་ཆེ་ལ་བིན་ལ་དེན་རེད་ཟེར་མཁན་དེ་དང་ད་ལྟ་དེང་སང་ད་ཁོ་ཁ་སང་ཉིན་ཤར་རྒྱལ་བ་རིན་པོ་ཆེ་ལ་ཡ་ག་རེ་ག་དཱ་ཕི་དང་ས་དམ་ཧུ་སེན་འདྲ་བོ་བཤད་ཡོང་གི་འདུག་བ། ཨ་ལས་གཞན་པ་དང་ཆོས་ཕྱོགས་ནས་གཡུག་ཤོག་རྒྱལ་བ་རིན་པོ་ཆེ་བིན་ལ་དེན་དང་རྒྱལ་བ་རིན་པོ་ཆེ་གང་ལྟར་ཨ་ལས་ས་དམ་ཧུ་སེན་དང་ག་དཱ་ཕི་གཅིག་པ་ཡིན་པ་ཡིན་ན། དེ་ཨ་མི་རི་ཀས་ག་འདྲ་བྱེད་ཀྱི་འདུག་ཨ་མི་རི་ཀའི་མི་མང་ག་འདྲ་བྱེད་ཀྱི་འདུག་ཨ་མི་རི་ཀའི་གཞུང་གིས་ག་འདྲ་བྱེད་ཀྱི་འདུག་ག་འདྲའི་བརྩི་བཀུར་ཞུ་གི་འདུག་འོ་འདི་ཁྱེད་རང་ཚོ་མིག་གིས་མཐོང་གི་མི་འདུག་པས། འཛམ་བུ་གླིང་ཨ་མི་རི་ཀའི་མི་ཚོ་ལྐུགས་པ་རེད་པས། ཨ་མི་རི་ཀའི་སློབ་གྲྭ་ཆེ་ཁག་མཐོ་ཁག་ཆེ་རིམ་གྱི་མཐོ་རིམ་གྱི་སློབ་གྲྭ་དེ་ཚོ་དེ་ལྐུགས་པ་རེད་པས། ཁྱེད་རང་ཚོ་འདི་ནང་ལ་ཤེས་མཁན་མི་འདི་གི་དེ་ག་ག་ཨིན་ཇི་ཅིག་ཐ་ན་ཨིན་ཇི་སོ་སོ་མིང་ཅིག་ཡག་པོ་བྲིས་མ་ཤེས་མཁན་མི་ཁག་ཅིག་གིས་ཞེ་པོ་ཅིག་བས་ད་ཅིག་ཅིག་འདུག་བསམ་བྱས་འཛམ་བུ་གླིང་མི་ཅིག་བཀུག་ཐུབ་ཀྱི་ཡོད་བསམ་ན་ཁྱེད་རང་ཚོ་དེ་ངའི་རྣ་བ་དག་པ་རེད་བསམ་གྱི་ཡོད་རེད་ད། འོ་འདི་རེད། བྱས་ཙང་ཀ་སོ་སོ་གི་མིང་ཞིག་བྲིས་མ་ཨ་ལེ་ངས་ལ་ཕ་གིའི་ཚོང་ཁང་ནང་ཕྱིན་ནས་ཅ་ལག་ཡག་པོ་ཉོ་ཤེས་ཀྱི་མེད་པ། ཁྱེད་རང་ད་ཨ་ལེ་ངས་ལ་འདི་ཅ་ལག་དེ་མིང་ཅིག་ལབ་ཐུབ་ཀྱི་མེད་པ། ཨ་ལེ་ཅ་ལག་ཉོ་ག་ཕྱིན་པ་ཡིན་ན་ཨ་ལེ་ཀོ་ཕི་ཅིག་ཉོ་ཤེས་ཀྱི་མེད་པ། ད་མ་ཨ་ལེ་ཁ་ཐུག་སྐད་ཆ་ཁ་ཐུག་བཤད་པ་ཡིན་ན། དེ་འདྲའི་ཉོ་མ་ཤེས་མཁན་མི་གཅིག་གིས་ད་དུང་འཛམ་བུ་གླིང་མི་འདི་ན་གཅིག་ཡིན་གཉིས་ཡིན་ཟེར་ཞུ་བཤད་ཡ་དེ་གད་མོ་ལངས་ཡ་སྐད་ཆ་རེད་བསམ་གྱི་ཡོད་ངས་རེད་བ། ད་སྐད་ཆ་ཁ་ཐུག་བཤད་པ་ཡིན་ན་ད་ཁྱེད་རང་ཚོ་ཡང་ཁ་ཤས་ངའི་དེ་ཚ་དྲགས་བསམ་གྱི་ཡོད་སྲིད་ཀྱི་རེད། འདི་དངོས་གནས་ངས་ཚ་པོ་ཞུས་པ་གང་མེད། སྐད་ཆ་དངོས་ཡོད་གནས་ཚུལ་ཞུ་གི་ཡོད་རེད་བ། འདི་གཅིག་རེད། དེ་ནས་ད་ད་ལྟ་གཅིག་ལ་འདི་རེད། ཁྱེད་རང་ཚོ་ཁ་ཐུག་ཡང་དེ་འདྲ་ཅིག་གསུངས་སོང་རེད་བ། ད་ལྟ་རྒྱལ་བ་རིན་པོ་ཆེ་ཡང་སྲིད་རྫུན་མ་རེད། ད་ག་ཚོད་ཁྱེད་རང་འདི་བཤད་ཀྱི་འདུག་བ། ལི་ཐང་རྒྱ་མཚོ་དང་ཁོ་གཉིས་གཉིས་ཀྱིས་ད་ཁྱེད་རང་ཚང་མ་ཁ་མཐུན་བྱས་བཤད་ཡོང་གི་འདུག་བ། དེ་གཅིག་ད་བས་བཤད་རྒྱུ་མེད། ད་ཁོ་བཤད་ཡ་རྫོགས་རེད། ད་ཁྱེད་ཚོ་བཤད་ཡོང་གི་རེད་བ། ཡིན་ན་ཁྱེད་རང་ཚོ་བཤད་ད་བཤད་པ་ཁྱད་པར་མི་འདུག་ག་སྡིག་བསགས་ཡ་དེ་ཁྱེད་རང་ཚོ་བསགས་ཀྱི་རེད་མ་གཏོགས་ང་ཚོ་སྡིག་བསགས་ཡ་གང་མེད། དངོས་གནས་ང་ཚོ་སེམས་ནང་ལ་ཡ་ད་ག་རེ་བཤད་ནས་མ་བཤད་ནས་དངོས་གནས་ད་རྒྱལ་བ་རིན་པོ་ཆེ་འདིའི་རྩ་ནས་གསུང་ཆོས་ཞུ། བཀའ་དབང་ཞུ། ད་ག་རེ་ཡིན་ནས་མེད་ནས་དངོས་གནས་ཆོས་དཔེ་ཞུ། ད་ལྟ་དཔེ་ལམ་བུ་སེམས་འདི་ནང་ལ་སེམས་ཀྱི་དཀྱིལ་ལ་ཡ་བླ་མ་འདི་ཡོད་བསམ་པ་ར་ཅིག་དངོས་གནས་ཅིག་བླ་མ་འདི་མཁྱེན་བསམ་གྱི་ང་ཚང་མ་བསྡད་ཡོད་མ། བོད་མི་མང་བརྒྱ་ཆ་90། བརྒྱ་ཆ་100་ནས་99%་ལྷག་ཅིག་ད་བླ་མ་འདི་དེ་བསྟེན་ནས་འཚོ་བསྡད་ཡོད། ད་བོད་ཕྱི་ནང་གཉིས་ཀ་ལོར་བ་འདི་ང་ཚོ་ཚང་མས་ཀྱི་ད་སྨོས་མི་དགོས་པ་རེད། བཤད་མི་དགོས་པ་རེད། བླ་མ་འདི་གི་དཔེ་ད་ག་སོ་རེད། དྲིན་ལ་བལྟས་བྱས་ང་ཚོ་ལུང་པ་འདི་ན་སླེབས་ཐུབ་ཡ། སྒོ་ཁྱག་ཁྱག་ཞིག་འགྲོ་ཐུབ་ཡ། འོ་གཅིག་འདི་རེད། སོ་མི་ཚང་སྒེར་གཅིག་གི་ཆ་ལ་བཞག་ན་ཡིན་ནའི་རེད། འོ་སྤྱི་པའི་ཆ་ནས་བཤད་ན་ཡིན་ནའི་རེད། སངས་རྒྱས་བསྟན་པའི་ཆ་ནས་བཤད་ན་ཡིན་ནའི་རེད། རྒྱལ་དབང་སྐུ་ཕྲེང་14་པ་འདི་འདྲ་ཅིག་ཕེབས་མེད་པ་ཡིན་ན། ང་ཚོ་ག་འདྲ་ཞིག་སླེབས་ས་རེད། འདི་ཚང་མས་ཧ་གོ་གི་རེད་བསམ་གྱི་འདུག་བ། གཅིག་འདི་རེད། ད་ངས་མང་པོ་བཤད་ན་ལོ་རྒྱུས་རིང་པོར་ཆགས་འགྲོ་གི་འདུག་སྟེ། ད་ངས་དེ་རིང་དེ་བིས་བིས་མ་ཞུ་ཆོག་པ་བྱེད་རོགས། གཅིག་འདི་རེད། ད་ག་ཚོད་ཁྱེད་ཏཱ་ལའི་བླ་མ་ཡང་སྲིད་རྫུན་མ་རེད་བཤད་སོང་ང་། ཏཱ་ལའི་བླ་མ་ཡང་སྲིད་རྫུན་མ་ཡིན་ན་ཁྱེད་རང་ཚོ་ཁྲི་བྱང་གི་སྤྲུལ་པའི་སྐུ་དེ་ཞུ་ཅིག་བྱེད་ཟེར་གྱི་འདུག་བ། ད་ཁྲི་བྱང་རིན་པོ་ཆེ་ད་ལྟ་འདི་ཁྱེད་རང་ཚོ་གྲྭ་པ་ཁུངས་འཁྱོལ་མ་སོང་ང་། ད་ག་རེ་བཤད་ན་མ་བཤད་ན་བདག་པོ་རྒྱབ་ཐུབ་མ་སོང་ང་། སློབ་སྦྱོང་ཟེར་མཁན་སྤྲད་ཐུབ་མ་སོང་ང་། ད་ཁྱོད་ཚོ་དེ་ལ་ཡ། ད་འདི་ཁྲི་བྱང་འདི་ཞུ་བུ་ག་18་ཡིན་པས། ཁྱོད་ཚོ་པས་འདི་ལ་སྲོག་གཏད་ཞུ་ཡིན་གཉིས་ཆེན་ཕ་ཨེ་རྒྱུ་སོག་པོ་ག་ས་ག་ལ་ཁྲིད་ཁྲིད་ན་མ་ཁྲིད་ནས་གང་ལྟར་སྐུ་སྟོང་པ་ཞིག་ཕར་ཚུར་ཁྱེར་འགྲོ་གི་ཡོད་རེད་བ། ད་སྐད་ཆ་ཁ་ཐུག་བཤད་ན། ད་འདི་སྐུ་སྟོང་པ་འདི་ཁྱོད་ཚོ་པས་ཞུ་བུ་ཅིག་ཡིན་པས་ཞུ་བུ་ག་18་རེད་ལབ་ཡ་འདི། ད་ཡ་འདི་ངོས་འཛིན་གནང་མཁན་འདི་རྒྱལ་བ་རིན་པོ་ཆེ་གིས་གནང་བ་རེད་བ། ད་འདི་རྒྱལ་བ་གནང་མཁན་འདི་རྫུན་མ་རེད་ཟེར་གི་རེད་བ། ད་རེད་བ། ཡང་སྲིད་ངོས་འཛིན་གནང་མཁན་དེ་རྫུན་མ་ཡིན་ན། རྒྱལ་བ་རིན་པོ་ཆེ་རྫུན་མ་ཡིན་ན། ད་སྤྲུལ་སྐུ་དེའི་སྐུ་ཁྱད་མཚར་ཆགས་ཁྱད་མཚར་ཅིག་མ་རེད་པས་ད། འདི་ཁྱེད་རང་ཚོ་དངོས་གནས་འདི་ལན་ཅིག་ཡོད་པས། བསམ་བློ་ཡག་པོ་བཏང་ནས་སྐད་བཤད་དགོས་རེད་ད། རྒྱལ་བ་རིན་པོ་ཆེ་རྫུན་མ་ཡིན། འདི་གཅིག་ཏཱ་ལའི་བླ་མ་རྫུན་མ་རེད། གཅིག་གཅིག་རེད། གཉིས་གཉིས་རེད། ཡང་སྲིད་དངོས་གནས་མ་རེད་ཟེར་མཁན་འདི་གི་ད་ཁྲི་བྱང་རིན་པོ་ཆེ་ཁྱོད་ཚོ་ཞུ་བུ་བཀྱག་ནས་ཡར་མར་འཁྱེར་འགྲོ་གི་འདུག་བ། ད་འདི་ཁྱེད་རང་ཚོ་འཁྲུལ་པ་མ་རེད་པས་འདི། དཔེ་ད་ཁྱེད་རང་ཚོ་དཔེ་འཁྲུལ་འདུག་ད། འདི་བསམ་བློ་ཡག་པོ་བཏང་དགོས་རེད་བསམ་འདུག་ངས་ཁྱེད་རང་ཚོ་ཞུ་བུ་ཁྱེད་རང་ཚོ་རུག་རུག་ད་དེ་ཚོ་ད་ལྟ་དེ། མན་ཇུ་ཊི་ལ་ནས་ཡིན་པ་ཆ་འཕྲིན་དང་ཁོང་ཚང་མས་ཅིག་ཞུ་བུ་བཤད་ཀྱི་འདུག་ད་ད་ལྟ་དཔེ་དེ་སྔ་གསུང་ཆོས་ཞུ་བུ་བྱས་པ་ཡིན། ད་དཔེ་རྒྱལ་བ་རིན་པོ་ཆེ་རྫུན་མ་མ་བཤད་རྫུན་མ་མ་བཤད་ལབ་ན་འགྲིག་གི་འདུག་ལབ་ཆོག་ག་འདུག་དཔེ་མ་ཕན་རེད་ཤག་ཞུ་བུ་བཤད་སོང་ཨ། ད་དེ་བཤད་ཡིན་དེ་ཚོ་ལོག་པའི་སྐད་ཆ་ཅིག་མ་རེད་པས། ད་རྒྱལ་བ་རིན་པོ་ཆེ་བཤད་ཡིན་དུ་ལོག་པའི་ཙམ་ད་ད་ལྟ་རྒྱལ་བ་རིན་པོ་ཆེ་རྫུན་མ་རྒྱལ་བ་རིན་པོ་ཆེ་མ་རེད་ཟེར་བཤད་ཡོང་གི་འདུག་བ། ད་ཁྱོད་ཚོས་ད་རེད་བ་སྐད་ཆ་འདི་བཤད་ཀྱི་འདུག་བ། ད་སྐད་ཆ་ཅིག་དངོས་གནས་ཁ་ཐུག་བཤད་ན་ད་ཁ་ཧམ་པ་བྱས་ད་རྫབ་ཆེ་རེད་མ་གཏོགས་ཅིག་ཁྱེད་རང་ཚོ་དཔེ་ད་དངོས་གནས་དྲང་གནས་ག་ཚོད་ངས་ཞུས་པ་ནང་བཞིན་ཁོག་ལ་ཡ་གདོན་གྱིས་བརླམས་བཞག་མ་གཏོགས་ཅིག་གཞན་ཁ་མཁན་མ་རེད་ཤག་འོ་གཅིག་དེ་རེད། རེད་བ། ད་གཉིས་ནས། ད་ལྟ་ཁ་སང་འདིའི་ལོ་རྒྱུས་ནང་ལ་ཁྱེད་རང་འདི་བཤད་སོང་ཨ། ད་ངས་ཆ་ཚང་ཕྱོགས་ཡོངས་བསྡོམས་ནས་ཞུ་གི་ཡོད་རེད་བ། འདི་ངས་ཆ་ཚང་གཅིག་འདི་ནི་ངས་ད་དུས་ཚོད་བསྐྱལ་ནས་ངས་ང་རའི་དུས་ཚོད་འཕྲོ་བརླག་རེད་ཟེར་མཐོང་གི་འདུག་དེ། ངས་སེམས་པས་མ་བཟོད་ནས་ཁྱེད་རང་ཚོ་ལ་ཞུ་གི་ཡོད། འདི་སྙིང་རྗེའི་དབང་གིས་ཡིན་ད་རེད་བ། ང་རང་སྙིང་རྗེ་ཀུན་ནས་བསླངས་ནས་ཁྱེད་རང་ཚོ་ད་ངས་ཅིག་ཕན་ན་བསམ་ནས་ཞུ་གི་ཡོད། འདི་ཡིན། ད་ལྟ་ཁྱེད་རང་ཚོ་འདི་ཟེར་སོང་ཨ། ཆ་འཕྲིན་རྒན་ཞིག་ཧ་ལས་མདོག་ཁ་པོ་ཞིག་བྱས་ད་ལྟ་དཔེ་ད་ཁྱོན་ནས་པུ་ལི་སི་ངའི་སྒོ་འགྲམ་སླེབས་སོང་བཤད་སོང་ཨ། པུ་ལི་སི་སླེབས་ཡ་དེ་སུས་བཟོས་པ་རེད། དང་པོ་དེ། བསམ་བློ་ཡག་པོ་བཏང་ནས་སྐད་བཤད་དང་། པུ་ལི་སི་སླེབས་མཁན་དེ་སོ་སོས་བཟོས་པ་མ་རེད་པས། ང་ཚོ་དཀོན་མཆོག་རྒྱལ་མཚན་ཟེར་མཁན་ཤར་རྩེ་གྲྭ་ཚང་གྲྭ་པ་ཡིན་དེ་ཨ་རག་རིང་པོ་བཞག་ཡོད་མཁན་ཞིག་འདུག་བ་དེ། གདོང་བསྟན་ནས་གདོང་ལ་སྤྱོད་པ་ངན་མདོག་ཁ་པོ་ཞིག་འདུག་བ་དེ། ཞེ་པོ་ཅིག་དཔེ་ཅིག་བྱམས་ཀྱི་བྱང་ཆུབ་སེམས་སྐྱེ་ཡོད་སྟོང་ཉིད་རྟོགས་ཡོད་མདོག་བྱེད་ཀྱི་འདུག་བ། དགེ་བཤེས་ཁོ་རང་ཆ་བཞག་པ་ཡིན་ན། ཨ་ལས་དང་པོ་ཁྱེད་རང་ནང་པ་ཁོ་རང་མ་རེད། དང་པོ་སྐད་ཆ་ཁ་དྲ་ཕྱི་གོང་ཁ་ཞིག་ནང་པ་ཁོ་རང་མ་རེད། ཁྱེད་རང་ནང་པའི་གྲལ་ཚུད་ཡོད་མེད་གང་ཞིག་ད་དེ་དོགས་པའི་གནས་རེད། རྒྱུ་མཚན་ག་རེ་ཡིན་ཟེར་ན། ཤུགས་ལྡན་དོལ་རྒྱལ་རྩོད་གཞི་ཅན་གྱི་དྲེགས་པ། ལྷ་དྲེགས་པ། དཔེ་ག་ཚོད་ད་དཔེ་བཀྲུས་ནས་མ་དག་པའི་དྲེགས་པ། རྩོད་གཞི་ཅན་གྱི་དྲེགས་པ་དེ་འདྲ་ཞིག་སྐྱབས་གནས་ཡང་དག་ཏུ་ཁས་ལེན་དགོས་རེད་བ། ད་སྐྱབས་སུ་འཛིན་དགོས་རེད་བ། རེད་བ་ད། འཇམ་པའི་དབྱངས་ཀྱི་སྤྲུལ་པ་ཡིན་ཟེར་མཁན་བཟོས། རྗེ་རིན་པོ་ཆེ་གི་སྤྲུལ་པ་ཡིན། ད་དེ་འདྲ་བཟོས་ནས་པས་ད་དོན་དག་ཡང་སྙིང་ད་བསྟོད་ར་བཏང་མཁན་ཅིག་གིས་བསྟོད་མ་ད། བསྟོད་མཁན་ཅིག་གིས་བསྟོད་མ་ཤེས་ན་ད་མཐོང་གི་འདུག་བ། ད་དེ་འདྲ་རེད། ད་རྗེ་རིན་པོ་ཆེ་ད་དོལ་རྒྱལ་གྱི་སྤྲུལ་པ་ཡིན་བཟོས་ཤག་རེད་བ། ད་དོན་དག་འདི་རེད་བ་ད། འོ་དེ་རིགས་ལ་སྐྱབས་གནས་ཡང་དག་ཏུ་འཛིན་མཁན་གཅིག་གིས་ད་བེད་སྤྱོད་ཅིག་ཡིན། དགེ་བཤེས་ཡིན། གཉིས་ཡིན། དགེ་སློང་ཡིན་ཟེར་ད་གད་མོ་ལངས་ཡ་ཅིག་རེད་ད། གཅིག་འདི་རེད། གཉིས་ནས་ཆ་འགྲེམས་འགན་བཞེས་ཟེར་མཁན་ཁོ་རང་དང་ད་ལྟ་འདིའི་ནང་ལ་ཡོད་དགེ་བཤེས་དཀོན་མཆོག་རྒྱལ་མཚན་ཟེར་མཁན། ད་ལྟ་དཀོན་མཆོག་རྒྱལ་མཚན་ཟེར་མཁན་གྲྭ་པ་དེ་གཉིས་གཉིས། ཁྱེད་རང་གྲྭ་པ་ཡིན་པས་དེ་ངས་སོ་ར་བསམ་གི། ངས་ད་ལྟ་ཁྱེད་རང་ཚོ་ལག་དམར། དངོས་གནས་སྐད་ཆ་ཁ་ཐུག་བཤད་ན་ལག་དམར་ཡིན་པ་ཁྱོད་ཚོ་གྲས། ད་གསོན་འདྲེ་ཟེར་ན་འགྲིག་གི་རེད། ད་གསོན་འདྲེ་ལག་དམར་གྲས་ཡིན་པ་ཁྱེད་རང་ཚོ། མཚན་ཉིད་རྒན་ལགས་བཀྲོངས་པ་ཡིན་པ། མི་གསུམ་བཀྲོངས་པ་ཡིན་པ། མི་བཀྲོངས་མཁན་འདི་ནང་ཁོག་པ་ནང་ལ་ཁྱེད་ཚོ་ཡོད་པ་གསལ་པོ་ཞེ་དྲག་ཡིན་པ་འདི། འདི་ཡོད་པ་འདི་ག་རེ་ཟེར། འདི་ནང་ལ་ཁུངས་འདི་རེད། ད་དེབ་འདི་རེད། འདི་ཁྱེད་རང་ཚོ་གཟིགས་རོགས་གནང་། འདི་ཨིན་ཇི་ནང་ལ་རེད། འདི་བྲིས་མཁན་འདི་མི་འདི་རེ་མོན་བུ་ཏྲ་ག་རེ་ཟེར་ད། བོལ་ཏྲ་རི་ནི་ཟེར་ནས་འདི་ཨི་ཊ་ལི་ནས་མི་ཅིག་གིས་བྲིས་པ་རེད། འདི་ཨིན་ཇི་ནང་ལ་པར་སྐྲུན་བྱས་པ་ད་ལྟ། Dalai Lama and the Kingdom ཟེར་མཁན་དེབ་ཅིག་ཡོད་རེད། འདི་ནང་ལ་ད་གསལ་པོ་ཞེ་པོ་ཅིག་སྒྲ་དག་གསལ་གསུམ་ཅིག་འདི་ནང་བཟོས་ཡོད་རེད། དེབ་དེ་ཚད་མ་རེད། འདི་ནང་ལ་ད་གསལ་པོ་ཞེ་པོ་ཅིག་ཧི་མ་ཅལ་གྱི་པུ་ལིས་དང་། འོ་འདི་ནང་ར་འཕྲོད་ནས་པུ་ལིས་དང་སྐད་ཆ་བཤད། གསང་བའི་ལས་ཁུངས་དང་སྐད་ཆ་བཤད་ནས་ར་འཕྲོད་ནས་ཁྱེད་རང་ཚོ་དགོང་དག་ལ་དགོང་དག་ཞོགས་ཀས་སྔ་པོ་སྒོ་རྡུང་ག་སླེབས་འདུག་བ། ད་རྐུ་མ་གཅིག་གིས་རྐུ་མ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་ཁྱེད་ཚོ་པུ་ལིས་སླེབས་ས་ངོས་འཛིན་བྱས་པ་རེད་བ། ད་ཁྱེད་རང་ཚོས་ད་སྐད་ཆ་ཁ་ཐུག་བཤད་ན་ད། དོན་དམ་པའི་ཁྱེད་རང་ཚོ་ངོས་འཛིན་བྱས་སོང་བ་ད། ཕར་རྩོད་ན་ཚུར་རྩོད་པ་ཡིན་ནའི་གང་ལྟར་ཁྱེད་རང་ཚོ་ངོས་འཛིན་བྱས་སོང་བ། ད་པུ་ལིས་དགོང་དག་སླེབས་པ་དེ་བློས་འགན་དེ་སུས་བཟོས་པ་རེད། ཁྱེད་རང་ཚོས་བཟོས་མ་རེད་པས་དེ། སོ་སོ། མི་གཞི་ཨ་མི་རི་ཀ་དང་ཕྱི་རྒྱལ་དུ་བ་ཆ་བཞག་པ་ཡིན་ན་ནང་ལ་དགོང་དག་ལ་པུ་ལིས་ཚོ་མོ་ཊ་ཡོང་པུ་ལིས་མང་པོ་ཡོང་ཅིག་སྒོ་རྡུང་ཡོང་དུས་སྒང་ལ་དེ་སྐྱོན་ཅིག་ཡོད་པའི་རྟགས་རེད་ད། དེ་ཡག་ཅིག་མ་རེད། རེད་བ། འོ་དེ་བསམ་བློ་ཡག་པོ་བཏང་དགོས་རེད། དངོས་གནས་ཤུགས་ལྡན་ཚོགས་པས་ཁྱེད་རང་ཚོས་དོལ་རྒྱལ་ལྷ་མི་སྲུང་སྐྱོབ་ཚོགས་པ་ཡིན་ན་བཙུགས་ནས་དངོས་གནས་དྲང་གནས་ད་ཁྱོད་ཚོ་ག་འདྲས་བྱས་སོང་། མཚན་ཉིད་རྒན་ལགས་བཀྲོངས་པ་ཡིན་པ། མི་གཉིས་བསད་པ་ཡིན་པ། དེ་གྲྭ་པ་རེད་ད་བསད་མཁན་དེ་གི་དེ། ད་འདི་ཁོག་པ་ལ་ཡ་དོལ་རྒྱལ་འཛུལ་ཡོད་མེད་ན་ག་རེད་ད། འདི་བསད་པ་ད་ལྟ་ཉེ་ཆར་འདི་ནང་ལ་ཡ་ནིའུ་ཡོག་གི་ད་ལྟ་འདི་ཤུགས་ལྡན་ཚོགས་པའི་ཚོགས་གཙོ་དེ་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་ན། ཁོས་ད་བས་འདི་བསད་མཁན་དེ་རྣམ་རྒྱལ་གྲྭ་ཚང་ལབ་ན་མ་ཐམ་པ་རྣམ་རྒྱལ་གྲྭ་ཚང་བསད་པ་རེད་ད་མཐོང་སོང་བས། ད་དངོས་གནས་དྲང་གནས་འབྱུང་པོ་དོལ་རྒྱལ་ཁོག་ལ་འཛུལ་བ་དེ་གསལ་པོ་རེད། རྒྱུ་མཚན་གང་ཡིན་ཟེར་ན། ཁོས་གིས་ད་སོ་སོ་བསད་པ་དེ་ད་ཞི་མི་སྐྱག་པ་ནང་བཞིན་ས་བཀབ་བྱས་ད་སྐད་ཆ་ག་རེ་བཤད་དགོས། རྣམ་རྒྱལ་གྲྭ་ཚང་གྲྭ་པས་བསད་པ་རེད་ད་བཤད་ཀྱི་འདུག་བ། བསམ་བློ་ཡག་པོ་བཏང་ནས་འོ་མི་དེ་གི་ལྐུགས་པ་འཛམ་བུ་གླིང་མི་དེ་གི་ང་དངོས་གནས་ལྐུགས་པ་མ་རེད་བསམ་གི། ཁྱེད་རང་ཚོས་ལྷ་མི་སྲུང་སྐྱོབ་ཚོགས་པས་ལྡི་ལི་ལ་ག་འདྲས་བྱས་པ། རྒྱ་གར་གཞུང་ལ་གཏུགས། པུ་ལི་སི་ལ་གཏུགས། གསང་བའི་ལས་ཁུངས་གཏུགས་ནས། ཐག་བཅད་པའི་བསྲེག་བཅད་བརྡར་བའི་གསེར་བཞིན་དུ་པའི་དངོས་གནས་དྲང་གནས་བསྲེག་བཅད་བརྡར་ནས་པའི་གསེར་ནང་བཞིན་པའི་པུ་ལི་སི་གི་ཏག་ཏག་པའི་མ་ནི་སྤུ་དང་མ་བཏོན་སོང་ཨ། ཁྱེད་རང་ཚོ་ཡིན་པ་མཛུབ་གུ་བཙུགས་སོང་ཨ། འོ་དེ་འདྲ་ཡིན་པ། འདི་ང་ཚོ་དངོས་གནས་ད་མི་མང་གིས་ད་ལྟ་རྒྱ་ཆེའི་མི་མང་གིས་ཧ་གོ་གི་རེད་བསམ་གི་འདུག་ངས་དེ། ད་ལྟ་ད་བོད་ནང་ལ་ཁྲི་20 30ཡོད་སྐད་ཆ་མང་པོ་བཤད་ཡོད། ད་ལི་ཐང་རྒྱ་མཚོ་གིས་བཤད་ཀྱི་འདུག་དེ། བོད་ནང་ལ་ཁ་སང་སྐུ་ཞབས་ཡང་སྟེང་གིས་དགའ་ལྡན་ཕོ་བྲང་ཞབས་ཞུ་བཞིན་པ་ད་ལྟ་ཉིན་ཞག་སྐུ་ཞབས་ཡང་སྟེང་རིན་པོ་ཆེས་གསུངས་འདུག་བ། གསལ་པོ་ཞེ་པོ་ཅིག་དགོན་པ་འདི་གི་གྲངས་ཀ་བརྒྱབ་དང་། ཁྲི་20 30ཨ་ལས་ག་འདྲ་སླེབས་ཀྱི་རེད། ཁྲི་20 30ད་དེ། ད་མི་སྟོང་ཕྲག་གཉིས་གསུམ་ཡོད་དབང་བཏང་དང་། སྙིང་རྗེ་འདི་ནང་ད་མི་བརྒྱ་ཆ་90ཙམ་སྙིང་རྗེ་ད་ག་མཁན་མགོ་ཁྱོན་ནས་མ་ཚུད་པ། གནས་ཚུལ་རྒྱུན་ནས་མ་ཤེས་པ་སྙིང་རྗེ་འབྲོག་པ་འབྲོག་རྐྱང་ཅན་གྱི་མི་ག་ཅིག་དད་པ་རང་བྱས་ནས་ཡོང་ད་དེ་འདྲ་ཞིག་ད་མགོ་འཁོར་ནས་ཡོང་རྒྱུ་ཁྱེད་ཚོ་དེ་བེད་སྤྱོད་བཏང་བཞག་པ་ཞིག་རེད་མ་གཏོགས་ཅིག་གི། ཁྱེད་རང་ཚོ་གི་དངོས་གནས་དྲང་གནས་སོ་སོ་མ་ཁ་ཐོར་དུ་འགྲོ་བ་ནང་བཞིན་མི་འདི་ག་དེ་ཁ་ཐོར་ཁྲིད་འགྲོ་གི་བ་ད་དོན་དག་འདི་རེད་ད། རེད་བ། ཨོ་དེ་འདྲ་ཡིན་དུས་ད་ཁྱེད་རང་ཚོ་གི་དེ་ལ་མི་ཚོ་ལ་མགོ་སྐོར་བཏང་། རྒྱ་མི་མཉམ་དུ་ད་ལག་པ་བཏང་ད་མགོ་སྐོར་བཏང་བའི་ལས་ཀ་རང་རེད་མ་གཏོགས་ཅིག་གི་དེ་ལ་རྩ་བ་ཉིད་ནས་སུ་གཅིག་གི་དེ་ཆ་འཇོག་བྱེད་དགོས་ཡ་བྱེད་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད་བསམ་གི་འདུག་ངས་འདི་རེད་ད་དོན་དག་གཅིག་འདི་རེད། རེད་བ། དེ་ཡིན་དུས་རྣམ་པ་ཚོ་གི་དངོས་གནས་བསམ་བློ་ཡག་པོ་བཏང་། ད་ལྟ་ཁྱོད་ཚོ་གི་ཆོས་དང་ཟང་ཟིང་གི་འབྲེལ་བ་རྒྱལ་བ་རིན་པོ་ཆེ་གི་ཞུ་བ་བྱས་སོང་ཅིང་ཞུ་བ་དཔེ་ད་མིག་དཔེ་སྣ་ཁུག་ན་གི་ཟེར་གི་འདུག་བ། སྣ་ཁུག་ན་ཡ་དེ་སུས་བཟོས་པ་རེད། ད་སྐད་ཆ་ཕར་དྲིས་ཡ་རེད་ཤག་རེད་བ། འདི་དགའ་ལྡན་ཕོ་བྲང་དང་བོད་གཞུང་གི་ཁྱོད་ཚོ་ལན་རྒྱབ་དགོས་ཡ་མི་འདུག་འདི་ངས་ཀྱི་ཁྱེད་ཚོ་ལ་ལན་མ་ཐེབས་པ་རྩ་བ་ཉིད་ནས་མི་འདུག་བསམ་གི་འདུག་ངས་ད་འདི་ལ་ཡ། རེད་བ། སྲུང་མ་དམར་ནག་གཉིས་དེ་དཔང་དུ་བཙུགས་འདི་བཞུགས་ཡོད་རེད། སྲུང་མ་དམར་ནག་གཉིས་ཀྱིས་སྲི་བཞུགས་ཡོད་རེད་ད། མཁྱེན་སོང་ཨ། འདི་རེད། སྲུང་མ་དམར་ནག་གཉིས་ཀྱིས་དཔང་དུ་བཙུགས་ནས་ངས་དེ་ད་ངས་དེ་ང་རས་ག་གེ་ཁྱེད་ཚོ་ལ་ཡ་འདི་ག་སོ་རེད་ཅིག་གནའ་སྔ་མོ་ངོ་ཡེ་ཤེས་ཀྱི་མེད་ལ། ད་ལྟ་ཁྱེད་ཚོ་གི་བྱེད་སྟངས་འདི་ལ་བལྟས་ན། རེད་བ། ལན་མ་རྒྱག་རང་རྒྱག་ཅིག་ཐུག་གི་འདུག་དེ་ངས་སྙིང་རྗེ་ཀུན་ནས་བསླངས་ནས་ཞུ་གི་ཡོད་རེད་བ་དེ་ཡིན། བྱས་ཙང་དེ་ཡིན་དུས་ད་ད་ལྟ་ཁྱོད་ཚོ་གི་སྣ་ཁུག་ན་དགོས་སོ་སོ་བཟོས་པའི་ལས་ཀ་ཅིག་རེད་བ། འདི་མ་རེད་པས། གང་ལྟར་ཁྱེད་ཚོ་གི་དོལ་རྒྱལ་མ་བསྟེན་གཙང་མ་རྒྱལ་བ་རིན་པོ་ཆེའི་བཀའ་ལ་བརྩིས་ནས་དོལ་རྒྱལ་མ་བསྟེན་གཙང་མ་བཟོས་པ་ཡིན་ན། ད་ལྟ་རང་ལོག་སང་ཉིན་ལ་ལོག་ཆོག་གི་རེད། སང་ཉིན་ལ་ཕ་གིར་ཁྱེད་རང་ཚོ་གྲྭ་ཚང་ཁུངས་སོ་སོ་ལ་ཡང་འཛུལ་ཆོག་གི་རེད། སེ་ར་སྨད་སྤོམ་ར་གསེར་བུམ་ཁམས་ཚན་ཡིན་ན་རེད། ད་ལྟ་ཤར་མདོ་ཁམས་ཁམས་ཚན་ཡིན་ག་རེ་ཟེར་གི་དེ་གི་དེ་ཤར་དགའ་ལྡན་ཟེར་གི་དེ་གི་དེ་ཆུ་ནས་གཙང་མ་བཟོས་མནའ་སྐྱེལ་དང་། དགོངས་དག་ཞུས་དང་། སང་ཉིན་ནས་ལགས་སོ་ཅེས་ད་ང་ཚོ་ཡར་ཁྱོད་གདན་འདྲེན་མི་མང་རང་གི་གདན་འདྲེན་ཞུ་ཆོག་གི་རེད། ཡིན་ད་ཡིན། བོད་རིགས་གཅིག་པ་རེད་ཁྱེད་ཚོ། རེད་བ། འོ་འདི། རྒྱལ་བ་རིན་པོ་ཆེ་གི་འདི་གམ་ཚེ་1959ནས་དེ་འདྲའི་ཅིག་དཀའ་ལས་བསྐྱོན་ནས་ད་དངོས་གནས་དྲང་གནས་ཕ་གིར་ད་རྒྱ་གར་ནང་གཞིས་ཆགས་དེ་འདྲ་བཙུགས། དངོས་གནས་པཎྜི་ཏ་ནེ་རུ་དང་ད་ཐུན་མོང་དུ་བཀའ་མོལ་གནང་དེ་འདྲ་བཙུགས། ད་བཙུགས་ནས་གདན་ས་གསུམ་ཧྲ་ཐག་ཐག་བཟོས་ནས་ད་ཁྱོད་ཚོ་འདིའི་ནང་ད་འོ་མའི་རྒྱ་མཚོ་ནང་ད་ཁྲག་གི་ཐིགས་པ་བླུགས་དགོས་ཟེར་ན་འདི་རེད་བ། ད་དེ་འདི་རེད་བ་ཆགས་སོང་བ་ད། དངོས་གནས་རྒྱལ་བ་རིན་པོ་ཆེ་གིས་ད་སྐུ་ལས་བསྐྱོན་བཞག་པ་དེ་ཁྱོད་ཚོ་དྲིན་ལན་ལོག་འཇལ་བྱེད་ཀྱི་འདུག་བ། གཅིག་འདི་རེད། ད་ད་ཅི་ངས་གོང་དུ་ཞུས་པ་ནང་བཞིན། ད་རྒྱལ་བ་རིན་པོ་ཆེ་གིས་ད་ལྟ་དངོས་གནས་ད་གཞན་པ་ཨ་ལེ་ཡར་བོད་ལ་གཡུག་ཤོར་བ། 59ནས་ད་ལྟ་བར་དུ། 2014བར་དུ་བསམ་བློ་ཡག་པོ་ཞིག་བཏང་དང་། ཕྱག་ལས་འདི་འདྲ་གནང་ཡོད་རེད། སུ་གཅིག་གིས་དངོས་གནས་མི་དཔེ་ད་ལྐུགས་པ་གཅིག་གིས་བལྟས་ནས་ཧ་གོ་ཡ་ཅིག་མི་ཕལ་པ་ཅིག་གིས་བྱེད་མ་ཐུབ་ཡའི་ལས་ཀ་ཅིག་ད་དངོས་གནས་ད་གཞན་པ་བཞག་ནས་ཨ་ལེ་ང་ཚོ་དཔེ་སངས་རྒྱས་ཀྱི་བསྟན་པ་ལ་ཆ་བཞག་དང་། སྔས་མ་ང་ཚོ་ཆུང་དུས་དཔེར་ན་1960རེ་70ནང་ལ་ཡིན་ན་དཔེར་ན་སྤུ་གུ་སྐབས་ལ་ཡ། གསུངས་སོང་བ། ག་རེ་སྐྱབས་མགོན་ནིའུ་ཡོག་ལ་བོད་པ་དཀྱིལ་ལ་ཡ། བོད་པ་ཡིན་ཟེར་ན་ངོ་ཚ་ག་ཡ་ངོ་ཚ་དགོས་ཡ་ཅིག་བོད་པ་དེ་འདྲ་བྱེད་ཀྱི་ཡོད་པ། དེ་འདྲ་བྱེད་མཁན་བོད་པ་ཁག་ཅིག་གིས་ད་དེང་སང་ང་ཚོ་བོད་པ་ཡིན་ཚུར་ཨུ་ཚུགས་རྒྱག་ནས་ཤར་པ་དང་རྟ་མང་དང་ད་གཉལ་ཤང་ཚང་མ་ཚུར་ང་བོད་པ་ཡིན་བོད་པ་ཡིན་ཚུར་ཡོང་གི་འདུག་པ། ག་ཅིག་ག་འདྲ་ཡོང་གི་ཡོད་རེད་དེ། དེ་རྒྱལ་བ་རིན་པོ་ཆེ་ལ་ལྟ་ནས་མ་རེད་པས། འདི་རེད། ཆབ་སྲིད་ཀྱི་གནས་སྟངས་ཆ་བཞག་པ་ཡིན་ན་ཁ་སང་སྲིད་སྐྱོང་གིས་གསུངས་སོང་། བློ་སེང་གེ་གིས་ལྡི་ལི་ལ་གསུངས་སོང་ཨ། ཐེ་ཝན་གྱི་སྲིད་འཛིན་འཛམ་བུ་གླིང་འགྲོ་ཆོག་གི་ཡོད་མ་རེད། ད་ལྟ་དཔེར་ན་ཨ་མི་རི་ཀ་གནམ་གྲུ་ཁྱེར་ཡོང་ཆོག་གི་ཡོད་མ་རེད། ཆོག་མཆན་སྤྲད་ཀྱི་ཡོད་མ་རེད་ཨ་མི་རི་ཀས། ཁོ་མི་རྒྱལ་ཁབ་སྟོབས་ཆེན་ཅིག་གི་དཔོན་པོ་རེད་དང་སྲིད་བློན་རེད་དང་སྤྲད་ཀྱི་ཡོད་མ་རེད། ང་ཚོ་བཙན་བྱོལ་སྒྲིག་འཛུགས་ཕ་གིའི་རྡ་རམ་ས་ལ་གནས་ཆུ་ས་ཆུ་ཆུ་གནས་ད་ལྟ་ཅིག་ལ་བཙན་བྱོལ་གྱི་བཀའ་ཤག་རེད། སྤྱི་འཐུས་རེད། ད་ལས་བྱེད་ག་འདྲ་ཅིག་ཡིན་པ་ཡིན་ན་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གཙོས་དངོས་གནས་དྲང་གནས་དཔེ་ད་ཁྱོན་ནས་ཨ་རི་ལ་ཡོང་ཤག་ཤག་སང་ཉིན་དགོང་དག་ཡོང་གི་རེད། ག་གནངས་ཉིན་ཡོང་གི་ཡིན་ན་དཔེ་ད་ག་དུས་ཕར་ལོག་གི་ཡིན་ན་ཁྱོན་ནས་དཔེ་སྲུང་སྐྱོབ་དཔེ་ཁྱོན་ནས་ཧང་སང་ཡ་རེད། དེ་འདྲའི་སྲུང་སྐྱོབ་བྱེད་དགོས་རེད། ཁྱེད་རང་ཁ་སང་ཨ་ལི་བ་མ་མཐོང་སོང་ཨ། ག་འདྲའི་གནང་སོང་། གནམ་ལ་ཧ་ལི་ཀོབ་ཊར། ས་ལ་སྦག་སྦག་མོ་ཊ། ཕྱོགས་བཞི་ནས་ག་འདྲ་བྱས་སོང་། དེ་འདྲ་སུ་ལ་ཡོད་དེ་འདྲའི། འོ་འདི་གི་ཚང་མ་ག་འདྲ་བྱུང་བ་རེད། དེ་བདེན་པའི་འཐབ་རྩོད་རྒྱལ་བ་རིན་པོ་ཆེ་གིས་དངོས་གནས་དྲང་གནས་བྱམས་དང་སྙིང་རྗེ་ལྷག་བསམ་དེ་གས་ཀྱི་ད་གནང་བའི་གི་ད་འདི་རེད་ད། ག་སོ་རེད། འབྲས་བུ་བཟང་པོ་འདི་རེད་ད། དེའི་གི་ད་འབྲས་བུ་སྨིན་པའི་གི་ད། ང་ཚོ་མིག་གིས་མཐོང་གི་འདུག་བ། དེ་གམ་ཅིག་གི་ད་དངོས་གནས་བཟོས་ཡོད་རེད། དེ་ང་ཚོ་བོད་པ་བྱེད་བོད་པ་སྤོབས་པ་བྱེད་དགོས་ཅིག་འདུག་བ། ག་རེ་འདུག་ད་ཁྱེད་རང་ཚོ་བྱེད་སྟངས་མཐོང་སོང་ཡ། ཕ་གིའི་ཟུར་དེ་དཔེ་དེ་ཨིན་ཇི་མགོ་སེར་ཁ་ཤས་ཤིག་ཁྱི་ཞིག་སྙིང་རྗེ། དེ་གས་དེ་མགོ་ཚུགས་ཀྱི་ཡོད་མ། ད་ལག་པ་ལ་ཡ་དཔེ་རྒྱལ་བ་མ་བིན་མ་མི་དེ་གས་དེ་སྡིག་ལ་སྐྱེ། སོ་སོ་སྡིག་ལ་སྐྱེ་ཡོང་བ་མི་དེ་གས་དེ་སྡིག་ལ་སྐྱེ། འོ་བྱུང་སོང་ཨ། གཅིག་དེ་རེད། སྐྱབས་མགོན་རིན་པོ་ཆེ་དངོས་གནས་ད་རྒྱ་གར་ལ་ཕེབས་ནས། བོད་པའི་གི་དངོས་གནས་དེ་སྔ་བོད་ནང་ལ་ཡ་སློབ་སྦྱོང་གི་གོ་སྐབས་མེད་མཁན་མི་འདི་ག་དེ་ལ་དངོས་གནས་སློབ་སྦྱོང་གི་གོ་སྐབས་གནང་། ཆོས་གོ་སྐབས་མེད་མཁན་ལ་ཆོས་ཀྱི་གོ་སྐབས་གནང་། འདི་མ་ཚད་པའི་སངས་རྒྱས་ཀྱི་བསྟན་པ་འདི་ཉི་མ་ནང་བཞིན་གསལ་བ་ག་འདྲ་མཛད་སོང་། དེ་གི་ང་ཚོ་དངོས་གནས་ད་བསམ་བློ་ཡག་པོ་བཏང་དགོས་རེད་ད། ད་ལྟ་བར་དུ་སུས་བྱས་ཡོད་རེད། བོད་དཔེར་ན། གཡུག་ཤོག་བོད་ཤོར་ནས་དངོས་གནས་སངས་རྒྱས་ཀྱི་བསྟན་པ་ལ་སངས་རྒྱས་བསྟན་པ་ཨ་ལ་སྤྱི་ལ་ཕར་བཞག་དགེ་ལུགས་བསྟན་པ་ལ་ག་འདྲ་བྱུང་སོང་། གདན་ས་གསུམ་གྱིས་གཙོས་པའི་དངོས་གནས་ག་འདྲའི་ཡར་རྒྱས་བཏང་སོང་། ད་དེང་སང་དཔེ་ལོ་གཞོན་པའི་ནང་ལ་དགེ་བཤེས་ག་ཚོད་མང་པོ་ཡོད་རེད། དགེ་བཤེས་ད་ལྟ་བཟོད་པ་ཟེར་མཁན་དེ་དང་དཀོན་མཆོག་རྒྱལ་མཚན་ཟེར་མཁན་ཁྱེད་རང་ཚོ་དགེ་བཤེས་མིང་ཁྱེར་སུའི་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་གིས་དཔེ་གདན་ས་གསུམ་དེ་འདྲ་ཞིག་ཧྲ་ཐག་ཐག་བཟོས་ནས་དངོས་གནས་དེ་བཙུགས་བཞག་པ་དེའི་བཀའ་དྲིན་དེ་མ་མེད་ན་ཁྱོད་དགེ་བཤེས་མིང་དགེ་བཤེས་ཟེར་མིང་ག་འདྲ་རག་པ་རེད། ཁྱོད་དཔེ་ཆ་ལྟ་ཡ་དེ་སུའི་བཀའ་དྲིན་རེད། བསམ་བློ་ཡག་པོ་བཏང་དགོས་རེད་དེ་གས་དེ། འོ། དེ་གི་དཔེ་ཆ་དཔེ་ཁྲིད་དགེ་རྒན་དཔེ་ཚ་འུར་འུར་བྱས་ནས་བཞུགས་ཐུབ་ཡ་དང་དེ་གས་དེ་དཔེ་ཉི་མ་རྟག་པར་ཁ་ལག་ཟ་ཡ་ཡོད་པ་ས་སུའི་བཀའ་དྲིན་རེད། དགེ་འདུན་འདུས་པ་འཛོམས་ཐུབ་ཡ་དེ་སུའི་བཀའ་དྲིན་རེད། འོ་བླ་མ་འདིའི་བཀའ་དྲིན་རེད་ད། དེའི་ཨ་ནི་དཔེ་སོ་སོ་བོད་ས་ཤོར་ནས་དཔེ་ཐབས་སྐྱོ་པོ་དེ་འདྲ་ཅིག་གནས་ཏེ་དུས་ཚོད་གཅིག་ལ་ཡང་དངོས་གནས་རྒྱལ་བ་རིན་པོ་ཆེ་གིས་དཔེ་རུག་རུག་བཟོས་ནས་དཔེ་འདི་གས་དཔེ་གདན་ས་གསུམ་མི་གས་བཙུགས་ནས་དཀའ་ལས་ཡོད་ནས་དེ་འདྲ་བཙུགས་བྱས་སངས་རྒྱས་ཀྱི་བསྟན་པའི་དོན་དུ་བཙུགས་པ་རེད་མ་གཏོགས་རྒྱལ་བ་རིན་པོ་ཆེ་ཁོ་རང་སྒེར་ལ་ག་གེ་ཡོད་མ་རེད། དོན་དག་འདི་རེད། ངོ་གཉིས་ནས་འདི་རེད། ད་དེ་ནས། སངས་རྒྱས་ཀྱི་བསྟན་པ་སྤྱི་ལ་ཅིག་ངས་ཞུ་སྤྱི་ལ་ཞུ་བཞག་ཡིན་དུས་གང་ལ། དེང་སང་འཛམ་བུ་གླིང་འདིའི་ནང་ལ་ད་དཔེ་ད་འབར་མ། ཝེ་ཏི་ནམ། ད་ཐའི་ལེན། ད་དཔེ་ཤྲི་ལང་ཀ། ད་འདི་ནས་མར་ཁྱོན་ནས་དཔེ་ཅིག་དགེ་སློང་སེར་པོ་འདི་གི་ཡོངས་རྫོགས་ཚུར་ཡོང་གི་འདུག་བ་ད། དེ་གི་ཞབས་གཏུག་ཡོང་གི་འདུག་བ་ད། ག་འདྲས་འདུག་རྒྱལ་བ་རིན་པོ་ཆེ་ཞབས་གཏུག་ད་གཞི་ནས་ད་ཁོང་ཚོ་འདི་གི་ད་སངས་རྒྱས་ཀྱི་བསྟན་པ་འདི་དངོས་གནས་དྲང་གནས་ཅིག་ད་ཆ་ཚང་བ་ཐེག་པ་ཆེན་པོའི་བསྟན་པ་འདི་འདྲ་ཡོད་པ་ད་དཔེ་ཅིག་ཡིན་པ་ད་སྐྱབས་མགོན་རིན་པོ་ཆེ་མར་འགྲེལ་བཤད་སྐྱོན་ཡོང་དུས་གང་ལ། མི་འདི་གི་འདི་ལྐུགས་པ་མ་རེད་བ། མི་འདི་གི་འདི་ད་ག་སེ་ཁོ་ཚོ་འདི་དཔེ་ལས་བཤད་ག་ཡོང་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་ལ་པེ་ཤག་སྤྲད་རྒྱལ་བ་རིན་པོ་ཆེ་གིས་པེ་ཤག་སྤྲད་བསམ་ཡོང་གི་ཡོད་མ་རེད་ད། ཁྱེད་རང་ཚོ་སོ་ར་དེ་འདྲ་དཔེ་གི་རྒྱ་མི་ཚོ་ལག་པ་ཟས་ཀྱི་པེ་ཤག་སྤྲད་འགྲོ་གི་ཡོད་མ་རེད། དེ་ཚོ་ཡོང་གི་ཡོད་མ་རེད། ཁོ་ཚོ་ཆོས་དོན་དུ་གཉེར་ནས། བྲོ་བ་རྙེད་ནས་མི་དེ་གི་སློབ་སྦྱོང་ཡོད་མཁན་ཤས་ཤིག་རེད། ཁྱེད་རང་ཚོ་ལ་དེ་འདྲ་རྒྱལ་ཁོངས་ཞུ་བ་དེ་འདྲ་རྩ་ནས་མ་རེད་བསམ་གི་འདུག་ངས། འོ་དེ་འདྲ་ཡོང་ཅིག་དེ་ད་ག་འདྲའི་ཆེད་དུ་རེད་བ། གཅིག་དེ་རེད། གཉིས་ནས་ད་དེང་སང་ཚན་རིག་ལ་བསམ་བློ་བཏང་དང་། འཛམ་བུ་གླིང་གི་ཚན་རིག་པ་ང་ཡིན་ཟེར་མཁན་དེ་གི་ད་དངོས་གནས་པའི་mind life scientist ག་འདྲ་འདུག་གདན་ས་གསུམ་ན་scientist གསར་གཏོད་ཚན་རིག་བཙུགས་ཡ། དངོས་གནས་པའི་ཚན་རིག་གི་སློབ་སྦྱོང་དེ་བྱེད་ཡ་ག་འདྲ་འདུག་འོ་དེ་གའི་ཚང་མ་ལ་དངོས་གནས་དྲང་གནས་ད་བླ་མ་འདིའི་བཀའ་དྲིན་གྱིས་བྱུང་བཞག་པ་ཅིག་རེད་མ་གཏོགས་ཅིག་གི་སུ་གཅིག་གིས་ཨ་ད་བར་དུ་དེ་ཁྱེད་ཚོ་གཞུང་དེ་ཚོགས་པས་བྱས་ཡོད་མ་རེད། ཁྱོད་ཚོ་དོལ་རྒྱལ་བསྟེན་མཁན་བླ་མས་སུ་གཅིག་བྱས་ཡོད་མ་རེད་ད། འོ་འདི་རེད། ཁྱེད་རང་ཚོ་དོལ་རྒྱལ་བསྟེན་མཁན་འདི་གི་མོ་ཡ་རྒྱ་མིའི་ལག་པ་བཏང་ཡ། ད་དེ་ལྟ་འདི་ནི་མ་ཕ་ཅིག་དཔེ་ཤག་ཟེར་ད་ག་ཚད་ག་ལ་ཡ་ད་སྨྱོ་རྒྱུག་བྱས་བྱས་རྒྱུག་དགོས་ན་ད། གནའ་སྔ་མོ་ཡིན་ན་ཁྱོད་ཚོ་འདི་འདྲ་བྱས་པ་རེད། ད་ལྟ་ཡིན་ན་སྨྱོ་རྒྱུག་བྱེད་འགྲོ་གི་བ་ད་ཁྱོད་ཚོ་ད། རེད་བ། དེ་ལ་ཡ་གྲུབ་འབྲས་ཐོན་ཡ་ཁ་ཁན་ཡོད་མ་རེད། དོན་དག་གཅིག་འདི་རེད། འོ་ཁྱེད་རང་ཚོ་གི་ད་དངོས་གནས། ད་ལྟ་བླ་མ་འདི་ཁྱོད་ཚོ་འདི་ཟེར་གི་འདུག་བླ་མ་འདི་ལོ་20་དེ་ཞིག་ཟེར་ཞིག་འདུག་བ། རེད། ད་བླ་མ་དེ་ཞལ་བཞུགས་པའི་སྐབས་ལ་ཁྱོད་ཚོས་ད་དགོངས་དག་ཞུས། དངོས་གནས་ད་ཅིག་དཔེ་འགྱོད་བཤགས་བྱས་ཅིག་ད་ལྟ་བྱེད་རན་པ་རེད་མ་གཏོགས་ཅིག་གི། ཁྱེད་ཚོས་ཀྱི་ཤུགས་ལྡན་གྱི་དེ་ནམ་ཡང་རྒྱལ་བ་རིན་པོ་ཆེ་གིས་གསུང་གི་མ་རེད། ནམ་ཡང་གསུང་ཤེས་ཀྱི་མ་རེད་ལ་གསུང་གི་མ་རེད་དེ། རེད་བ། རྒྱལ་བ་རིན་པོ་ཆེ་གིས་དངོས་གནས་སངས་རྒྱས་ཀྱི་བསྟན་པ་དེ་དཔེ་ད་གསེར་སྦྱངས་བཙོ་མ་ལྟ་བུ་དཔེ་བྱི་དོར་བྱས་ནས་གཙང་མ་བཟོས་བཞག་པ་ཅིག་རེད་མ་གཏོགས་ཅིག་གི་འདི་གཙང་མ་ནང་ལ་ཡ་ཁྱོད་ཚོ་དེ་ཤུགས་ལྡན་དེ་དོལ་རྒྱལ་ཟེར་དེ་གད་སྙིགས་རང་རེད་མ་གཏོགས་གད་སྙིགས་ནང་ལ་གཡུག་ཡ་རེད་མ་གཏོགས་ཅིག་གི་རྩ་བ་ཉིད་ནས་འདི་ཚུར་རྒྱལ་བ་རིན་པོ་ད་ཁྱོད་ཚོ་ཤོག་ཟེར་ནས་ནམ་ཡང་ཡོང་གི་མ་རེད་ལ། འདི་ཁྱེད་རང་ཚོ་གཉིད་ལམ་རང་རེད། གཉིད་ལམ་བཏང་ལ་གད་མོ་ལངས་ཡ་རེད། ད་འདི་གཉིད་ལམ་ནོར་བ་རེད་ད་འདི། རེད་བ། འདི་སྲུང་མ་དམར་ནག་གཉིས་ཀྱིས་འདི་གཟིགས་ཞུ་བ་རེད་ཁྱེད་རང་ཚོ་ལ། ནམ་ཡང་སླེབས་ཀྱི་མ་རེད་འདི། དོལ་རྒྱལ་དེ་དང་པོ་ནས་རྩོད་གཞི་ཅན་ཞིག་རེད། རྩོད་གཞི་ཡིན་པའི་རྒྱུ་མཚན་དང་པོ་རྒྱལ་དབང་ལྔ་པའི་གི་ལོ་300 400་གོང་ནས་སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་འདི། བསྟན་དང་འགྲོ་བ་ཀུན་ལ་འཚེ་བྱེད་ན། མགོན་སྐྱབས་དཔུང་གཉེན་མ་མཛད་ཐལ་བར་རློག་ཟེར་ནས་དཔེ་གསལ་པོ་ཞེ་པོ་ཅིག་དཔེ་ད་དཔེ་ད་དེ་འདྲའི་གི་ད་སྨོན་ལམ་སྐྱོན་བཞག་ཅིག་ཡོད་རེད། རེད་བ། འོ་གཅིག་དེ་རེད། ད་ཤུགས་ལྡན་འདི་ཁྱོད་ཚོ་ཞེ་པོ་ཅིག་ཡིན་ངེས་ཡིན། ད་དཔེ་ད་ལྟ་ཁྱེད་འདི་གསུང་གི་འདུག་བ། ག་རེ་ཟ། འདི་ག་རེ་ད་ལྟ་འདི། ད་ཅི་འདི་ངོ་འདི་ངས་འདི་ལས་བཞག་ད་ལྟ་འདི་ག་རེ་ཡོང་གོ། ད་ལྟ། ག་རེ་ཟ་ཕུར་ལྕོག་ངག་དབང་བྱམས་པ། ངག་དབང་བྱམས་པས་ཤུགས་ལྡན་བཀག་ཡོད་མ་གཅིག་ཅིག་ཞུ་བཤད་ཀྱི་འདུག་བ། ད་འདི་གསལ་པོ་ཞེ་དྲག་རེད། ངས་འདི་ཀློག་ཡ་ད་ཅི་ལས་བཞག་ཁྱེད་རང་ཚོ་འདི་ངས་འདི་གསལ་བཤད་བྱེད་ན་བསམ་དྲན་སོང་། ཁྱེད་ཚོ་ལ་ངས་ལན་འདི་འདི་ཡིན་རེད་བ་ད། གསལ་བཤད་ག་རེ་བྱེད་དགོས་འདུག་ཟེར་ལབ་པ་ཡིན་ན། ཕུར་ལྕོག་ངག་དབང་བྱམས་པས་ཀྱི་དོལ་རྒྱལ་དེ་དཔེ་དགའ་ལྡན་གྱི་ཕྱི་ལ་མ་ལྕགས་རིའི་ཕྱི་ལ་མ་ཕུད་པ་དེ་གསལ་པོ་ཞེ་དྲག་རེད། ད་ཁྱེད་རང་ཁ་ཚ་མ་རེད། ཁྱེད་རང་དཔེ་ཞེ་པོ་ཅིག་དཔེ་ཁ་ཚ་དཀོན་མཆོག་རྒྱལ་མཚན་ཟེར་མཁན་དེ་གི་གྲྭ་པ་དེ་སྤྱོད་པ་ངན་ཐོག་ཁོ་ཞིག་འདུག་ཁོའི་གདོང་པ་ཁོ་ལྟ་དུས་ནས་ཁོས་དེ་འདྲ་བཤད་སོང་ཨ། ཁྱེད་རང་གིས་མགོ་ཚོས་ལ་མ་ཚོས་ལ་ཞེ་པོ་ཅིག་དཔེ་ལས་ལོ་རྒྱུས་ལ་ད་དེང་སང་ཁྱོད་ཚོ་ལོ་རྒྱུས་ལ་ཆོག་ཤེས་བྱེད་ཡོང་གི་འདུག་བ་ད། དངོས་གནས་ཚབས་ཆེན་རེད་ད། མི་དེ་གས་དེ་དངོས་གནས་ཚབས་ཆེན་ཡིན་པའི་རྟགས་དེ་གསལ་པོ་རེད་ད། དངོས་གནས། ངས་ཁྱེད་རང་མ་གཞི་ནས་ད་གྲྭ་པ་ཡིན་པའི་ངོས་འཛིན་བྱེད་ཀྱི་མེད། ངས་སྐད་ཆ་ཁ་ཐུག་བཤད་ན་ང་གྲྭ་པ་ཡིན་པས་ཁྱེད་རང་གྲྭ་པ་མ་རེད་བསམ་གྱི་ཡོད། ཁྱེད་རང་། དང་པོ་ནས་ངས་ཁྱེད་རང་གི་འགོ་བརྗོད་དེ་ངས་ད་མ་ཞུ་གོང་ལ་ཁྱེད་རང་འགོ་བརྗོད་དེ་ངས་ཞུ་ཆོག་ཁྱེད་རང་དང་པོ་ནས་གྲྭ་པ་ཡང་མ་རེད་ལ། ནང་པ་ཡང་མ་རེད། གྲྭ་པ་ད་ག་ནས་ཡོང་གི། ནང་པ་ཡང་མ་རེད་ཁྱེད་རང་། ད་ག་གྲྭ་ཆས་གོན་བསྡད་པ་ཁྱེད་རང་། ཨ་མི་རི་ཀའི་ཁྲིམས་ལ་གཏུགས་པས་ན་ངས་ཁྱེད་རང་མི་ཚེ་ལག་དམར་བ་ཅིག་རེད་ད་ཁྱོད་ཚོ་གྲས། འདི་གསལ་པོ་རེད། འདི་འགོ་ཚུགས་ཀྱི་རེད་བསམ་གྱི་འདུག་ངས་རེད་བ། མཚན་ཉིད་རྒན་ལགས་ག་འདྲའི་བཀྲོངས་པས་ཁྱོད་ཚོ་གྲི་བརྒྱབ་བྱས། འདི་བཀྲོངས་པས་མ་ཁྱོད་ཚོ་ད་ལྟ་འདི་རྒྱ་གར་གཞུང་གི་གསང་བའི་ལས་ཁུངས་ཀྱི་ལག་པ་ལ་ཡི་གེ་ཡིག་ཆ་ཆ་ཚང་ད་ལྟ་དེབ་འདི་ནང་ལ་འཁོད་ཡོད་རེད། ད་དེབ་འདི་རེད་མཁྱེན་སོང་ཨ། འདི་མིང་ལ་ཡ་Dalai Lama and the Kingdom ཟེར། ད་འདི་ན་གསལ་པོ་ཞེ་དྲག་འཁོད་ཡོད་རེད། ཨོ་འདི་ནང་ལ་མི་སེར་ལག་དམར་བ་གི་སྙིང་རྗེ་གྲྭ་པ་བཞི་ལ་ཁྱོད་ཚོ་ད་ཁོག་པ་བརྒྱངས་བྱས་ཁྱོད་ཚོ་གསོད་ཁ་བཏང་ཡ་དེ་ད་ངས་ད་ཁྱེད་རང་ཚོ་རེད་ཡིན་པ། ཡིན་པ། དེ་མ་རེད་ལབ་མེད་བ། དངོས་གནས་བསམ་བློ་ཡག་པོ་བཏང་དགོས་རེད་ད། ད་ལྟ་དགེ་བཤེས་དཀོན་མཆོག་རྒྱལ་མཚན་ཟེར་མཁན་དང་ད་ལྟ་ཆ་འགྲིམ་གྱིས་ད་གོ་ད་ད་ལྟ་ཁོ་ཤི་མི་འདུག་བ། སྙིང་རྗེ་ད་ལྟ་ལྷག་བསྡད་འདུག་བ་ཁོ། འོ་མི་དེ་གས་དེ་ཁྱེད་རང་ཚོས་བསམ་བློ་ཡག་པོ་བཏང་དགོས་རེད། འདི་ནང་ལས་སྐོར་ར་མཉམ་དེ་འདི་ནང་ལ་ད་འདི་འདུག་ད་ལྟ་ག་རེ་ཆ་འགྲིམ་པ་བསྟན་འཛིན་ཚུལ་ཁྲིམས་ཟེར་མཁན་ཅིག་འདུག་སྙིང་རྗེ་ད་ཁོ། སྙིང་རྗེ་ཅིག་རེད་ད་དེ་ཚོ་དྲན། དངོས་གནས། ཅིག་ཚེ་སྟོད་ལ་ཡང་དངོས་གནས་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ། བོད་གཞུང་གི་ཞབས་ཕྱི་ཞུ། དཀའ་ལས་བརྒྱབ། ད་ཚེ་སྨད་ལ་ཡང་སྙིང་རྗེ་ཁོག་པ་ལ་ཡང་འདྲེ་ཞུགས། ད་འདྲ་མི་འདྲ་18་བྱེད་དགོས་ཐུག་གི་འདུག་བ། དངོས་གནས་ད་ཁྱེད་རང་ཚོ་གྲས། ད་ངས་བལྟས་ན་དངོས་གནས་དྲང་གནས་སྙིང་རྗེ་གི་ཡུལ་ཅིག་རེད་བསམ་གི་འདུག་ད་ངས་ད་ལྟ་ཁྱེད་རང་སྐབས་ཐོག་ཞུ་ཡ་ཅིག་དེ་ཡིན། ཁུངས་སྐྱེལ་དགེ་དཀོན་མཆོག་རྒྱལ་མཚན། ཁྱེད་རང་དཀོན་མཆོག་རྒྱལ་མཚན་ཟེར་མཁན་ད་ལྟ་ཅིག་ག་རེ་ད་དམ་མི་ག་རེ་ད་དམ་ཚུལ་གྲགས་པ་ནང་བཞིན་ཁྱེད་རང་ད་དྲ་མིག་དམ་ཚུལ་གྲགས་པ་རེད། ད་ཁྱེད་རང་དྲ་མིག་དམ་ཚུལ་དཀོན་མཆོག་རྒྱལ་མཚན་ཟེར་མཁན་ལབ་སོང་ཨ། ཁྱེད་རང་ཕུར་ལྕོག་ངག་དབང་བྱམས་པས་ཀྱིས་འདི་བྱས་ཡོད་མ་རེད་ཟེར། དོལ་རྒྱལ་ཕུད་ཡོད་མ་རེད་གསལ་པོ་བཤད་སོང་ཨ། ཁྱེད་རང་ཁ་དེ་ལོག་བཤད་སོང་ཨ། འདི་ལོ་རྒྱུས་ཚད་དང་ལྡན་པ་མཚན་ལྡན་ཐུའུ་བཀྭན་ཆོས་ཀྱི་ཉི་མ་དངོས་གནས་དགེ་ལུགས་ཀྱི་བླ་མ་མཚན་ལྡན་བརྩི་ས། འདི་གི་ཕུར་ལྕོག་ངག་དབང་བྱམས་པའི་རྣམ་ཐར་ལ་ག་རེ་གསུངས་བྲིས་ཤག་ཟེར་ན། འོ་འདི་རེད། དབྱིན་ཡིག་གི་ཤོག་གྲངས་འདིར་བཞག་446། འདི་ལ་ག་རེ་ག་རེ་ཡོད་དཔེ་ནང་ལ་ཡ། རྨ་ཆེན་གྱིས་ལྷ་ཐོ་ཐོའི་ཐད་དུ་ཕེབས་ནས། རྗེ་བླ་མ་ཡབ་སྲས་ཀྱིས་ འཇིག་རྟེན་པའི་ལྷ་ཚོགས་བསྟེན་པ་མི་མཛད་པས། འཁྲུངས་ལྷ་རྨ་ཆེན་གྱི་ལྷ་ཐོ་ཡང་སྐོར་ལམ་ནང་དུ་ཆུད་ཅིང་མ་ཆུད་ཅིང་ཟེར་དགོངས་དག་འཁྲུངས་ལྷ་རྨ་ཆེན་ལྷ་ཐོ་ཡང་སྐོར་ལམ་ནང་དུ་མ་ཆུད་ཅིང་། སྔ་མ་དགའ་ལྡན་ཁྲི་པ་འགའ་ཞིག་གིས། དོལ་རྒྱལ་བསྟེན་གསོལ། དོལ་རྒྱལ་བསྟེན་པས་བཀྲ་མི་ཤིས་པ་བྱུང་བ་ཁྲི་ཆེན་རྡོ་རྗེ་འཆང་གིས་ཁོ་ཡི་ལྷ་རྟེན་སོགས་བཤིག་ནས་དགོན་པ་ནས་བསྐྲད་པའི་ལོ་རྒྱུས་སུ་ཞིབ་ཏུ་གསུངས། འོ་ཡ། ཞིབ་ཏུ་གསུངས། ད་འདི་ནི་མ་ཆ་ཚང་ངས་ཀློག་མི་དགོས་བྱས་རེད་བ། ག་དོན་དག་ཡིན་འདིར་ད་མགོ་ནས་མར་ཀློག་པ་ཡིན་ན། རྗེ་བླ་མ། ཕུར་ལྕོག་ངག་དབང་བྱམས་པས་ག་རེ་གསུངས་པ་ཟེར་ན། རྗེ་བླ་མ་ཡབ་སྲས་ཀྱིས། འཇིག་རྟེན་པའི་ལྷ་ཚོགས་བསྟེན་པ་མི་མཛད་པས། འཁྲུངས་ལྷ་རྨ་ཆེན་གྱི་ལྷ་ཐོ་ཡང་སྐོར་ལམ་ནང་དུ་མ་ཆུད་ཅིང་། སྔ་མ་དགའ་ལྡན་ཁྲི་པ་འགའ་ཞིག་གིས་དོལ་རྒྱལ་བསྟེན་པས་བཀྲ་མི་ཤིས་པ་བྱུང་བ་ཁྲི་ཆེན་རྡོ་རྗེ་འཆང་གིས་ཁོའི་ལྷ་རྟེན་སོགས་བཤིག་ནས་དགོན་པ་ནས་བསྐྲད་པའི་ལོ་རྒྱུས་སུ་ཞིབ་ཏུ་གསུངས། འོ་འདི་རེད། ཕུར་ལྕོག་ངག་དབང་བྱམས་པས་གསལ་པོ་ཞེ་པོ་ཅིག་ད་ཐུའུ་བཀྭན་ཆོས་ཀྱི་ཉི་མས་ཀྱི་ད་མཛད་གནང་བའི་རྣམ་ཐར་ནང་དེ་རེད་འདུག་བ། འདིའི་ད་ལྟ་ག་ཚོད་འདིའི་བྱེད་སྟངས་ཀ་ཁོང་གིས་དེ་ནི་ད་དེ་རེད་ད། དོལ་རྒྱལ་གྱི་ད་ལྟ་རྟེན་ཁང་དེ་མར་བཤིག་ནས་ཕར་ཕྱི་ལོགས་མར་ཕུད་པ་རེད། སྔས་མ་དགའ་ལྡན་ཁྲི་པ་འགའ་ཞིག་གིས་ད་དེ་འདྲའི་དོལ་རྒྱལ་བསྟེན་གསོལ་བྱས་ཙང་དེ་བྱུང་བ་རེད། ད་བཀྲ་མ་ཤིས་པ་མང་པོ་བྱུང་བཞག་ཟེར་ཏེ་གསལ་པོ་ཞིག་གསུངས་པ་རེད། གཅིག་འདི་རེད། ད་གཉིས་ནས། ད་ལྟ་ཕ་བོང་ཁ་ཁོ་རང་གིས། ད་ངའི་སྐད་ཆ་འདི་གཅིག་དགོངས་དག་ད་ངས་གཅིག་ཁྱེད་རང་ཚོར་དེ་ཡང་ག་རེ་ཟེར་དགོས་རེད། གཅིག་མགོ་མཇུག་ཚང་པོ་དང་ག་རེ་མགོ་མཇུག་ཚང་པོ་ཟེར་ན་མི་འདུག་བང་འགྲིག་པོ་བྱུང་མ་སོང་། དེ་ངས་ད་ཡིན་ནའི་ངས་ད་རེས་གནད་འགག་འདི་ཞུ་དགོས་རྒྱུ་འདི་ཡིན་རེད་བ་ད། ཕ་བོང་ཁ་གིས་དགའ་ལྡན་ལ་ཡ་དངོས་གནས་ཤུགས་ལྡན་ལམ་རིམ་གྱི་མཆན་ཞིག་དང་ཁྲིད་པའི་སྐབས་ལ་ཡ་ཤུགས་ལྡན་དར་སྤེལ་ཞེ་པོ་ཅིག་བྱས་པའི་རྐྱེན་གྱིས་དགའ་ལྡན་ནང་ལ་ཡ་བཀྲ་མི་ཤིས་པ་ཞེ་པོ་བྱུང་འདུག་བ། དེ་བྱུང་བའི་རྐྱེན་གྱིས་སྐབས་དེ་དུས་ཀྱི་ཨ་ནི་ག་རེ་ཟེར་དགའ་ལྡན་ཁྲི་པ་ཅིག་དགའ་ལྡན་ཁྲི་པ་ཁོང་གིས་ག་རེ་ཟེར་ཕ་བོང་ཁ་ལ་ཡ་གསལ་པོ་ཞིག་གསུངས་འདུག་བ། ཁྱེད་རང་སྐུ་བསོད་ཆེན་པོ་ཞིག་རེད་ཤག་ཟེར་མ་གང་ཟེར་བ་གསུངས་མི་འདུག་བ། ལམ་རིམ་ཞུས་མི་འདུག་བ། ཕ་བོང་ཁ་གི་རེ་བ་ལ་ཡ་དགའ་ལྡན་ཁྲི་པ་ཁོ་རང་རྩ་ལ་ཡ་ལམ་རིམ་ཞུ་ག་ཡོང་ན་བསམ་གྱི་དེ་འདྲ་ཅིག་བསམ་འདུག་བ། འདི་རྣམ་ཐར་ནང་འཁོད་བསྡད་འདུག་བ། དེ་འདི་གི་དེ། ཡིན་ནའི་དགའ་ལྡན་ཁྲི་པས་ཀྱི་གསལ་པོ་ཅིག་བྱས་ནས་གསུངས་འདུག་བ། ཁྱེད་རང་སྐུ་བསོད་ཆེན་པོ་ཅིག་རེད་ཤག་ཟེར་ཡ་མ་གཏོགས་ཅིག་གིས་ཁྱེད་རང་ལ་ཞེ་པོ་ཆེ་བསྟོད་གནང་མི་འདུག་བ། མ་མཉེས་པའི་ཚུལ་ཞེ་པོ་གནང་འདུག་བ། དོལ་རྒྱལ་བསྟེན་གྱི་མཇུག་ཡ་ལོ་རྒྱུས་བལྟས་ང་ལ་དོལ་རྒྱལ་བསྟེན་པའི་དབང་གིས་དོལ་རྒྱལ་བསྟེན་གསོལ་ཤུགས་ཆེན་པོ་ཁྱབ་སྤེལ་བྱས་ཙང་དེ་མ་མཉེས་པ་བྱུང་འདུག་བ། དེས་མ་ཚད་པའི་ད་ལྟ་རྒན་ལྷུན་གྲུབ་ག་རེ་ལྷུན་གྲུབ་བརྩོན་འགྲུས་ཟེར་ག་འདི་ད་ལྟ་དེ་དགའ་ལྡན་ཁྲི་པ་དེ་སོག་པོ་དེ་མ་རེད་པས། ཅིག་ཁོང་གིས་ད་ཁྱེད་རང་ད་ངས་ལམ་རིམ་འདི་ཨ་ནི་ལམ་རིམ་ཅིག་གི་སྐྱེས་བུ་ཆུང་ངུ་དང་འབྲིང་གི་སྐོར་ལ་ངས་བཤད་དགོས་ཡ་མེད། ད་ཁྱོད་ཚོ་ང་ལ་ཁྱོད་ཚོ་མཁས་ཀྱི་རེད། རེད་བ། ད་ངས་ལྷག་མཐོང་སྐོར་དུ་མ་རྒྱས་པོ་བཤད་ཀྱི་ཡིན་ཞེས་ན་དེ་ཚོ་བཀའ་གནང་འདུག་བ། ཟུར་ཟ་གནང་འདུག་བ་ཕ་བོང་ཁ་ལ་ཡ། གང་ལྟར་ཕ་བོང་ཁས་ཀྱིས་ག་དུས་ཡིན་ན་ལམ་རིམ་དཔེར་ན་ང་ཚོ་ད་མཐོང་གི་རེད་བ། ད་རྣམ་གྲོལ་ལག་བཅངས་འདིའི་ནང་ལ་ཡ་ཀློག་ཡོང་དུས་ག་ལ་མགོ་ནས་མར་སྐྱེས་བུ་ཆུང་ངུ་དང་འབྲིང་ང་དེ་ད་ཧང་སང་ཡག་གི་རྒྱས་པོ་ཧ་ལམ་པའི་ཤོག་གུ་100་200་ཡོད་རེད། ད་ཤོག་གུ་100་ལྷག་ཡོད་འགྲིག་གི་རེད་ད། རྩ་བའི་ཡག་པོ་རེད། དངོས་གནས་དྲང་གནས་ཧང་སང་ཡག་གི་གསལ་པོ་མི་ལ་དངོས་གནས་ང་ཚོ་ལ་ང་ཚོ་སོ་ལ་དགོས་ཡ་ཅིག་རེད། ཡིན་ནའི་དངོས་གནས་དྲང་གནས་ཕ་བོང་ཁ་གི་བསམ་བློ་བཏང་དང་། རྗེ་རིན་པོ་ཆེ་གི་སངས་རྒྱས་ཀྱི་བསྟན་པ་ལ་རྗེ་རིན་པོ་ཆེ་གི་བསྟན་པ་ལ་ཕན་ཤག་གནོད་ཤག་དངོས་གནས་ང་བསམ་བཏང་དགོས་ཀྱི་རེད་འདུག་ད། རྗེ་རིན་པོ་ཆེ་གི་བསྟན་པ་ལ་དངོས་གནས་དྲང་གནས་གནོད་ཡོད་རེད་ད། ཕ་བོང་ཁས་བསམ་བློ་ཡག་པོ་བཏང་ན། མོ་གོ་ཡ་དངོས་གནས་རྒྱལ་བ་སྐུ་གསུམ་པ་ལ་མགོ་སྐོར་དང་རྒྱལ་བ་སྐུ་གསུམ་པའི་དགོངས་པ་རྫོགས་ཚར་བའི་རྗེས་ལ་ཁྱོད་ལ་དགོས་ན་ཡ་བཀྲ་ཤིས་ལྷུན་པོ་དང་རྭ་སྒྲེང་དང་ད་འདི་ནི་མ་དངོས་གནས་སྐོར་ར་བརྒྱབ་ནས་དཔེ་དེ་ཁྱོད་ནས་ཁྲག་དཀྲུག་སྣ་དཀྲུག་བྱས་འདུག་བ། ད་དུང་ཁྱོད་ཚོ་རྒྱལ་བ་རིན་པོ་ཆེ་ལ་ཡ་ལ་བཙུགས་འདུག་བ། དྲིན་ལན་ལོག་འཇལ་མེད་ན་ག་རེད་ད་འདི། དངོས་གནས་སངས་རྒྱས་ཀྱི་བསྟན་པ་པའི་དག་ཐེར་མཛད་མཁན་གསེར་སྦྱངས་བཙོ་མ་དང་བཟོ་མཁན་དངོས་གནས་པའི་རྗེ་རིན་པོ་ཆེ་གི་བསྟན་པ་གཙང་མ་བཟོ་མཁན་ཁྱབ་སྤེལ་གནང་མཁན། ད་ལྟ་སྐུ་ཕྲེང་14་པ་འདི་ཡིས་དངོས་གནས་དུས་ཚོད་འདི་འདྲའི་ཉག་ཕྲ་པོ་གཅིག་ལ་དུས་ཚོད་འདི་འདྲའི་ཁག་པོ་གཅིག་ལ་འདི་འདྲའི་བྲེལ་བ་ཚ་པོ་གཅིག་ནང་ལ་ག་འདྲའི་སངས་རྒྱས་ཀྱི་བསྟན་པ་སྤེལ་གནང་གི་འདུག་ག་འདྲའི་རྗེ་རིན་པོ་ཆེ་གི་དཔལ་གདན་ས་གསུམ་ནང་ལ་ཡང་དངོས་གནས་ད་དཔེ་ད་ལྟ་རྫོགས་རིམ་རིམ་ལྔ་གསལ་སྒྲོན་རེད། ད་ག་ནང་བསྐྱེད་རིམ་དངོས་གྲུབ་ཀྱི་ད་ག་ནང་བཞིན་ལམ་རིམ་ཆེན་མོ་རེད། ད་ག་ནང་བཞིན་རྗེ་རིན་པོ་ཆེ་གི་གསུང་དེ་ག་འདྲའི་གསུང་གནང་གི་འདུག་དེ་ག་དེ་ཁྱེད་རང་ཚོ་གོ་མ་སོང་ངས། དངོས་གནས་ཧང་སང་རྗེ་རིན་པོ་ཆེ་གི་བསྟན་པ་ལ་བླ་མ་ད་ལྟ་དུས་རབས་20་པ་འདིའི་ནང་མཇུག་ཐོག་འདིའི་ནང་ལ་ཡ་རྗེ་རིན་པོ་ཆེ་གི་སངས་རྒྱས་བསྟན་པ་ལ་ཡ་བླ་མ་སྐུ་ཕྲེང་14་པ་འདི་ནས་ཕན་ཐོགས་བྱུང་ཡོད་མ་རེད་ད། རྗེ་ཕ་བོང་ཁས། ད་རིག་འཛིན་ཟེར་འགྲིག་མི་འདུག་རྗེ་ད་ལབ་ལབ་ཡ་ངས་ལབ་དགོས་ཡ་ཆ་མི་འདུག་རིག་འཛིན་ཕ་བོང་ཁས། རེད་བ། རིག་འཛིན་ཕ་བོང་ཁས། རྗེ་རིན་པོ་ཆེ་གི་བསྟན་པ་ལ་ག་རེ་ཕན་ཡོད་རེད། ང་ཚོ་སྔས་མ་ཚང་མས་ཧ་གོ་གསལ་ཡིན་པ། སྔས་མ་ང་ཚོ་ཆུང་དུས་ག་འདྲས་ཡོད། རྡ་རམ་ས་ལ་བསྡད་པའི་སྐབས་ལ་ཡང་དངོས་གནས་མི་ཚང་མ་ལ་ཉལ་ཁང་ཚེས་10་ཉལ་ཁང་ལ་ཡང་ཚང་མ་དཔེ་དུང་ཆུང་ཆུང་ཅིག་འཁྱེར་བྱས་ཡར་རྒྱུག་མར་རྒྱུག་དཔེ་སྐོར་ལ་རི་མོ་དམར་པོ་ཞིག་བྲིས་བྱས་ག་འདྲས་རྒྱུག་གི་ཡོད། རྣལ་འབྱོར་མའི་བདག་འཇུག་ཡིན་ན་ཞིག་བཏང་བྱས་ཧང་སང་ས་བྱེད་ཀྱི་ཡོད་པ། དངོས་གནས་རྗེ་རིན་པོ་ཆེ་གི་པོ་ཏི་18་འདིའི་ནང་ལ་ཡང་གསང་བ་འདུས་པ་དངོས་གནས་དཔེ་དེ་གསང་བ་འདུས་པ་བདེ་གསང་འཇིགས་གསུམ་དཔེ་ཆོས་ནི་ཞུ་ཅིག་དཔེ་དེ་སྔགས་ཀྱི་བསྟན་པ་དེ་འདྲ་དེ་ལ་ལྟ་མཁན་ཞིག་ག་མེད་པ་ཞེ་དྲག་ཞེ་དྲག་རྒྱུད་སྡེ་སྟོན་པའི་ཉི་མ་དེ་ལག་པ་འཆང་མཁན་ཞེ་དྲག་མེད་པ། འོ་དེ་འདྲ་རེད། འདི་དངོས་གནས་ཕ་བོང་ཁ་གི་དངོས་གནས་འདི་ད་འདི་ནང་ལ་ཡ་ད་ག་ལྷུན་གྲུབ་བརྩོན་འགྲུས་རེད་ག་འདི་གི་ད་གསལ་པོ་ཞུ་གསུངས་འདུག་བ། དགའ་ལྡན་ཁྲི་ཐོག་པ་ཅིག་གིས་གསལ་པོ་གསུངས་འདུག་བ། དེང་སང་རྗེ་རིན་པོ་ཆེ་གི་དེ་ནས་པོ་ཏི་དེ་པོ་ཏི་18་པོ་ཡི་གེ་ཐལ་ལ་འཚུབ་འཚུབ་བཞག་བཞག་མོ་གོ་ཡེ་པེ་པེ་མན་ངག་ཡིན་ཟེར་ནས་དཔེ་ཐུང་ཆུང་ཆུང་ལག་པ་ལ་འཁྱེར་ནས་ཡར་རྒྱུག་མར་རྒྱུག་ཐལ་ལ་འཚུབ་འཚུབ་བྱེད་ཀྱི་འདུག་ཟེར་བྱས་གསལ་པོ་གསུངས་འདུག་བ། དེ་རྗེ་རིན་པོ་ཆེ་གི་བསྟན་པ་ལ་གནོད་ཡོད་རེད་ད་ཕན་ཡོད་མ་རེད་ཕ་བོང་ཁས། གཅིག་བྱས། ད་ལན་ཉིན་ཞག་ཁྱེད་རང་ཚོ་གི་འདི་ག་རེད་འདི་ག་རེད་ད་ག་བར་གཅིག་ལ་ཡ་ད་དགའ་ལྡན་མཁའ་སྤྱོད་ཞིང་ཟེར་ནས་ཁྱོད་ཚོས་གཅིག་གི་ད་དགོན་པ་ཅིག་སྒོ་འབྱེད་བྱས་སོང་ཨ། དེ་ལས་ཁྱེད་རང་ཚོ་གངས་ཅན་རྒྱལ་པོ་སྐད་བཏང་འདུག་བ། ཁྲི་བྱང་སྤྲུལ་སྐུ་གཙོས་པའི་གངས་ཅན་རྒྱལ་པོ་ཚང་མ་ད་འདི་ནས་མ་ཆ་ཚང་བས་ད་ཁྱེད་རང་ཚོ་གི་ད་ང་ཡིན་ཟེར་མཁན་ཕ་བོང་གི་ཆོས་བརྒྱུད་འཛིན་མཁན་ཡིན་ཟེར་ཁྱོད་ཚོ་ཞུ་བ་ཞུ་བཤད་སོང་ཨ། འདི་ནང་ལ་ཡང་སྒོ་དེ་ད་རྗེ་རིན་པོ་ཆེ་སྐུ་དེ་ཟུར་དེ་བཞག་ག་ད་དཀྱིལ་དེ་བཞག་ཨ་ནི་སངས་རྒྱས་སྐུ་སྟོན་པའི་བཅོམ་ལྡན་འདས་སྐུ་དེ་ཟུར་དེ་བཞག་ཐོག་ཁ་དེ་ནི་ཤུགས་ལྡན་བྱས་གཡས་དེ་ལ་ཡང་རྣལ་འབྱོར་མའི་སྐུ་བཞེངས་འདུག་བ། རྣལ་འབྱོར་མ་དེ་གཙོ་བོ་ས་སྐྱ་ནས་ཕེབས་སྐྱོར་རེད་ད། ས་སྐྱའི་ཆོས་བརྒྱུད་རེད་དེ་ས་སྐྱའི་ཆོས་སྐོར་རེད། འདི་རྗེ་རིན་པོ་ཆེ་གི་པོ་ཏི་18་ནང་ལ་ཡ། ཤོག་གུ་གཉིས་མ་རྣལ་འབྱོར་མ་མཁའ་སྤྱོད་པ་དམར་མོའི་སྒྲུབ་ཐབས་ཟེར་ནས་ཤོག་གུ་གཉིས་མ་གཏོགས་ཡོད་མ་རེད། འདི་ཡོངས་གྲགས་རེད། འདི་སྐྱབས་མགོན་རིན་པོ་ཆེ་གིས་རྟག་པར་གསུང་གི་རེད་ག་བ་ཡིན་ནའི་འདི། དེ་ཡིན་དུས་ད་ཁྱེད་རང་ཚོས་ད་ཕ་བོང་གི་ཆོས་བརྒྱུད་ཟིན་པས་ད་མ་གཞི་འགྲིག་ཤག་ཕ་བོང་གི་ཆོས་བརྒྱུད་ཟིན་པས་ད་འདི་རང་བཞིན་འདི་ན་ཡག་གི་རེད་མ་གཏོགས་ཅིག་རྗེ་རིན་པོ་ཆེ་བསྟན་པ་ཁྱོད་ཚོ་སོ་ཟུག་མི་ཡོང་བསམ་གི་ངས་ཁྱོད་ཚོ་ད་རྗེ་རིན་པོ་ཆེ་གི་འདི། མིང་འདི་མ་ལབ་ན་དགའ་གི་རེད་ལ། དགའ་ལྡན་སྙན་བརྒྱུད་ཀྱི་ཅིག་ག་ཚོད་བདག་པོ་ཡིན་ཟེར་མ་ལབ་ན་དགའ་གི་རེད། དགའ་ལྡན་སྙན་བརྒྱུད་ཀྱི་ད་ཁྱེད་རང་ཚོ་ཧ་ལམ་སོ་ཟུག་ཡ་ད་ཕ་ཚེ་ཚུ་ཚེ་རེད། རེད་བ། འོ་ད་འདི་ཡིན་དུས་ཁྱེད་རང་ཚོ་ཁྱེད་རང་ད་ཕ་བོང་གི་ཆོས་བརྒྱུད་འཛིན་མཁན་ཡིན་ཟེར་ནས་ཟུར་ཅིག་ལ་བསྡད་ནས་ད་མཁའ་སྤྱོད་མའི་ད་འདི་བདག་འཇུག་བཏང་ན་ཡག་གི་རེད་བསམ་གི་འདི་རེད། ཁྱེད་རང་འདི་ངའི་ལབ་འདི་ཡིན་རེད་བ། གཅིག་འདི་ཡིན། ད་མཐའ་དོན་འདི་ལ་དངོས་གནས་ད་ལྟའི་སྐུ་ཕྲེང་14་པ་འདི་འདི་ནང་བཞིན་གཅིག་ད་སྔ་ལས་བྱུང་ཡོད་མ་རེད། ད་དུང་ཡིན་ནའི་ཁག་པོ་རེད་ཟེར། ད་མ་འོངས་པ་དེ་ནི་ང་ཚོ་ཁག་པོ་རེད་ཟེར། ང་ཚོ་ད་ལྟ་བསོད་ནམས་ཀྱི་དངོས་གནས་ང་ཚོ་ཚང་མས་བསོད་ནམས་ཀྱི་རྒྱབ་རྟེན་འཁྱོག་ན་བླ་མ་དེ་དངོས་གནས་ད་དུང་ཡིན་ནའི་སྐུ་ཚེ་རིང་དུ་བཞུགས། ང་ཚོ་དེ་དངོས་གནས་འདི་ཞབས་འོག་ལ་བསྡད་ཅིག་དངོས་གནས་དྲང་གནས་ད་ང་ཚོས་ད་ག་རེ་ཟེར་དགོས་རེད། དངོས་གནས་དད་པ་དོན་དང་ལྡན་པ་བྱེད་ཀྱི་ད་དུས་ཚོད་ཅིག་རེད་ཤག་མ་གཏོགས་ཅིག་གི་མི་ཁྱེད་རང་ཚོ་བཟོ་འདྲ་ཞིག་ད་དངོས་གནས་རྒྱལ་ཁོངས་ཁོག་ལ་ཞུགས་ནས་ད་འདྲ་མི་འདྲ་བྱས་དེ་དུས་ཚོད་ཅིག་རྩ་ནས་མ་རེད་བསམ་གྱི་འདུག་ངས་རེད་བ། ད་ང་ཚོ་མི་མང་དངོས་གནས་བརྒྱ་ཆ་99་ལྷག་ཅིག་གིས་དངོས་གནས་དྲང་གནས་ད་ང་ཚོ་པའི་བླ་མ་འདི་གི་ཞབས་འོག་ལ་ཡ་ད་ང་ཚོ་བསྡད་བྱས་ཨ་ནི་དད་པ་དོན་ལྡན་པ་བྱེད་དགོས་བསམ། ང་རང་ཡིན་ན་བསམ་བློ་དེ་འདྲ་ཡོད། མི་མང་ཡིན་ན་བསམ་བློ་དེ་འདྲ་ཡོད་རེད། ད་ཁྱེད་རང་ད་ལྟ་བླ་མ་འདི་འཚོ་ཞིང་གཞེས་པའི་སྐབས་ལ་ཡ་ད་ཁྱེད་རང་ཚོ་དེ་ནས་དུས་ཚོད་འཕྲོ་བརླག་མ་བཏང་བ་བྱས་བྱས་དངོས་གནས་ད་ག་རེ་ཟེར་དགོས་རེད། སྔར་བྱས་པའི་གི་ད་དེ་འགྱོད་པ་དང་ཕྱིས་འབྱུང་གི་སྡོམ་སེམས་ཟེར་ཡོད་རེད་བ། འོ་འདི་ད་བསམ་བློ་ཡག་པོ་བཏང་བྱས་བྱེད་ཐུབ་པ་ཡིན་ན་སྔ་མ་འདྲ་ཕྱི་མ་འདྲ་རེད་བསམ་གྱི་འདུག་དེ་ཡིན་དུས་ད་ངས་ཡང་འདི་ཏོག་ཙམ་རིང་དྲགས་པོ་བྱས་སོང་དགོངས་དག་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ཡང་ངས་ཡང་བསྐྱར་ད་ལྷག་པ་དེ་འདྲ་ཡོད་ན་ཨ་ནི་མུ་མཐུད་ནས་ངས་ཡང་བསྐྱར་འདུག་སེ་སྤྱན་འབུལ་ཞུ་གི་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།